ཆགས་ཀྱི་འདུག་བ། ཨ་ནི་ཁ་ཐུག་ཞུས་པ་ཡིན་ན་ཨ་ནི་ཆོས་དགེ་དཔེ་ཆ་ཞེ་དྲག་མ་ཤེས་མཁན་དེ་འདྲའི་ཆོས་དགེ་ཡོང་ཐུབ་ཀྱི་རེད། སྙན་ངག་སུམ་རྟགས་དག་ཡིག་ཡག་པོ་ཤེས་མཁན་བྱུང་ན་ཁོ་ཆོས་དགེ་བྱེད་ཐུབ་ཀྱི་རེད། ཨ་ནི་འདི་དགེ་རྒན་ཁོ་རང་ཁ་ཐུག་འདི་ལས་མེད་ན་དགེ་ཕྲུག་ཡིད་རེ་ཉག་ཡོང་། བྱས་ཙང་ད་ལྟ་གྲུབ་སློབ་སྦྱོང་ཟེར་དགོས་ཀྱི། ལྟ་གྲུབ་ཟེར་ལབ་ཡིན་དུས་ཏོག་ཙམ་སློབ་སྦྱོང་མེད་ན་བཤད་ཐུབ་ཡ་མེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་རྒྱ་གར་ད་ང་ཚོ་སློབ་གྲྭ་ཁག་དགེ་རྒན་ཚོས་ད་སངས་རྒྱས་པའི་ད་ཆོས་བཤད་མཁན་དེ་ཆོས་ཀྱི་མིང་དེ་འགྱུར་བ་བཏང་བྱས་ལྟ་གྲུབ་སློབ་དཔོན་བྱས་ལྟ་གྲུབ་དགེ་རྒན་ཟེར་ནས་མིང་འདུག་བཏགས་པ་ཡིན། ད་འདི་དགོས་པ་རྒྱུ་མཚན་ཡོད་རེད། ཤེས་སོང་ང་། བྱས་ཙང་སངས་རྒྱས་པའི་ཆོས་ཟེར་ལབ་དུས་ནང་སང་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་རྣམ་གཞག་ཡོད་བསྡད་པ་དེའི་དེ་ཤེས་པའི་ཐོག་ནས་ཨ་ནི། དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། སྙིང་རྗེ་དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་དེ་འདྲ་ཞིག་དགོས་རེད་མ་གཏོགས། ཨ་ནི། ཅིག་རྒྱུ་མཚན་ཟེར་མཁན་མེད་པ་བྱས་ཨ་ནི་སྐྱབས་སུ་མཆི་ལབ་བསྡད་ད་དེ་ཨ་ནི། རྒྱབ་རྒྱག་མཁན་བཟོ་ཞིག་འདུག་ཤེས་སོང་ང་། ང་རང་ཚོ་བོད་པ་ཚོ། དབང་རྣོན་ཆོས་ཀྱི་རྗེས་འབྲང་གི་གྲས་ལ་ཨེ་ཚུད་མི་ཚུད་བལྟ་དགོས་རེད། དབང་རྟུལ་དད་པའི་རྗེས་འབྲང་གི་དུས་ཚོད་ཡོད་རེད། ཤེས་སོང་ང་། འདུག་སེ་བྱས་ཨ། ཆུ་ཚོད་ག་པར་གྲོལ་རྒྱུ་རེད། 11ཕྱེད་ཀ་རེད། ང་བྱས་ན་འདི་དུས་ཚོད་འདུག་ད་བྱས་ན། ང་འདི་སེམས་བསྐྱེད་ཅིག་ནམ་རྒྱུན་བཏོན་བསྡད་ཀྱི་ཡོད། ཅིག་ཆོས་འབྲེལ་འདི་འདྲ་མང་པོ་བྱས་པའི་ཁ་ཐུག་ལ། ད་འདི། ངས་ལ་འདི་སེམས་བསྐྱེད་འདི་ངས་ཅིག་བྱས་བཞག་ནས་འདི་ངས་ལོ་ན། ངས་དབུ་མ་རིན་ཆེན་ཕྲེང་བ་འདི། དབུ་མ་རིན་ཆེན་ཕྲེང་བ་ལྟོས་ཤོག་ཨ། ནོ་རེད། འདུག་འདི་བལྟས་ནས་ར། ཤོག་གུ་19། འོ་དེ། ཤོག་གུ་19། དེབ་ཡོད་པ་ག་ཚོད་ཡོད། དེབ་ཡོད་པ་ལག་པ་རྐྱོང་དང་། ཨོ་ཀེ། བས་འདི་བཞག་ད་བས་འདི་བཞག་དེ་སོང་། ད་ལོ་རྗེས་མ་དུ་བ་ཡང་དེ་ཡོང་པ་ཡིན་ན། དེ་དུས་ངས་དེབ་དེ་ཅིག་བསྟན་དང་ལབ་ཡག་རུ་བྱུང་པ་ཡིན་ན་དེབ་དེ་ནག་པོ་ཆགས་བྱས་ཤོག་ཨ། ཤེས་སོང་། ད་ལོ་སྤྲད་བཞག་པའི་དེབ་དེ་ལོ་གཅིག་གི་གཞུག་གུ་དེ་དུས་ཙམ་ནས་དཔེ་གསར་པ་གསར་རྐྱང་ཅིག་བསྡད་པ་ཡིན་ན་ཨ་ནི་དེབ་དེ་ལས་ཀ་མ་བྱས་པ་རེད། ཤེས་སོང་། ཨོ། རྒྱལ་པོ་ལ་གཏམ་བྱ་བ་རིན་པོ་ཆེ་ཕྲེང་བ་བཞུགས་སོ། ཀླུ་སྒྲུབ་ཀྱི་ད་ཅིག་རྩ་བའི་ད་གཞུང་རྩ་བ་ཤེས་རབ་ཟེར་དུས་དེ་ད་དཔེ་དེ་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་བཀྲལ་བཞག་པ་དེ་དཔེ་རྩལ་དུ་བཏོན་ནས་གསུངས་བཞག་པ་དེ་རྩ་བ་ཤེས་རབ་རེད། རྩ་བ་ཤེས་རབ་ཞེ་པོ་ཅིག་འདུག་ག་ཕན་ཐོགས། ང་རྩ་བ་ཤེས་རབ་དུས་དུས་ལ་མི་ལ་ལབ་ཀྱི་ཡོད་རེད་ལ། ང་རས་དེ་ཡང་ཡང་བལྟས་བསྡད་ཀྱི་ཡོད། སེམས་ལ་ཞེ་པོ་ཅིག་ཕན་གྱི་དེ་ཧ་ལས་པ་ཞིག་ཕན་འདུག་ད་དེ་ཡང་ད་རིན་ཆེན་ཕྲེང་བ་ཟེར་དེ་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་ཐུགས་ངོ་མཁྱེན་པའི་ད་སྦྱིན་བདག་བཟོ་ཅིག་རེད། ཨ་ནི་རྒྱལ་པོ་ཅིག་རེད། འོ་དེ་ལ་ཡང་ཨ་ནི་བོད་སྐད་གསུམ་ག་ཚོད་ད་དམ་བཞག་པ་ཞིག་འོ་དེ་འདྲ་རེད་ཤག་རྒྱ་གར་སྐད་དུ་རཱ་ཛ་པ་རི་ཀ་ཐཱ་རཏྣ་མ་ཎི། བོད་སྐད་དུ་རྒྱལ་པོ་ལ་གཏམ་བྱ་བ་རིན་པོ་ཆེ་ཕྲེང་བ་རབ་ཏུ་བྱུང་བ་ཐམས་ཅད་ལ་ཕྱག་འཚལ་ལོ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གྱུར་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ད་རིན་ཆེན་ཕྲེང་མཆོད་བརྗོད་འདི་ཡང་རྟེན་འབྱུང་གི་ལྟ་གྲུབ་དང་འབྲེལ་ཏེ་ཅིག་གསུངས་མི་འདུག་ག་གཞན་ཀླུ་སྒྲུབ་ཀྱི་ཅིག་གཞུང་ཕལ་ཆེར་དཔེར་ན་རྩ་བ་ཤེས་རབ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། གང་འོག་མ་སྐྱེས་པ་ཟེར་འདི་རེད། སྟོང་ཉིད་ཀྱི་ལྟ་བ་འདི་སྟོང་ཉིད་ཀྱི་ལྟ་བ་རྟེན་འབྱུང་གི་གཏམ་རང་དབང་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་ཞེས་གསུངས་ཡོང་གི་འདུག་ག་རྟེན་འབྱུང་མཐའ་བརྒྱད་དང་བྲལ་བའི་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་བའི་སྟོན་པ་ཞེས་གསུངས་འདུག་ག་ད་ག་ནང་བཞིན་གྱི་ཨ་ནི་རིགས་པ་60་པར་ཆ་བཞག་ནས་ཨ་ནི་གང་གིས་སྐྱེ་དང་འཇིག་པ་དང་། ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་པར་འབྱུང་གསུང་བའི། ཐུབ་དབང་དེ་ལ་ཕྱག་འཚལ་ལོ་ཟེར་ནས་རྟེན་འབྱུང་གི་གཏམ་སྟོན་མཁན་སྟོན་པ་ཨ་ནི་བླ་ན་མེད་པ་རེད་གསུངས་ནས་བསྟོད་ཕྱག་མཛད་ཀྱི་འདུག་ག་ད་དེ་ ཉེས་པ་ཀུན་ལས་རྣམ་པར་གྲོལ་ཡ་ཟེར་དེ། ཨ་ནི། ལམ་ག་འདྲ་ཞིག་གིས། སྔོན་ལ་ཉེས་པ་ག་ལ་ཟེར་དགོས་རེད། ད་ཁྲིམས་འགལ་གྱི་ཉེས་པའི་བཟོ་འདྲ་བྱས་པ་ཡིན་ན་ད། ཆོས་མེད་མཁན་ཚོས་ཁྲིམས་འགལ་བྱེད་ཤེས་ཀྱི་མ་རེད་པ་ད། ཁྲིམས་འགལ་གྱི་ཉེས་པ་རུ་འདི་མ་རེད་ད། འོ་ན་ཉེས་པ་ག་རེ་ཟེར་ན་ཉེས་པ་ཨེ་ནི། ཅིག་བསོད་ནམས་མ་ཡིན་པའི་ལས་དེ་འདྲའི་གི་ཉེས་པ་དེ་མ་རེད། དེ་ཙམ་མ་རེད། ད་ཉེས་པ་ཟེར་ཙ་ནས་ད་ལྟ་ཨེ་ནི། དུག་གསུམ་གྱི་ཉོན་མོངས་ད་གཙོ་བོ་འདིར་བྱེད། ད་དུག་གསུམ་གྱི་ཉེས་པ་འདི་གི་རྩ་བ་རུ་དེ་གཏི་མུག་ཐུག་ཡོད་རེད། ས་དེ་ཡང་ཨེ་ནི་ཨཱརྱ་དེ་བས་ཨེ་ནི། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་ཉེས་པའི་རྩ་བ་གཏི་མུག་ཨེ་ནི་མ་རིག་པ་ཕྱིན་ཅི་ལོག་གི་རྟོག་པ་མ་རིག་པ་དེ་ཨེ་ནི་དེ་སྤོང་ཡ་དེ་ག་རེ་སྤོང་དགོས་ཟེར་བ་ཡིན་ན་དེའི་གཞུག་གུ་དེ་ག་ས་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། བྱས་ནས་འོ་ད་གསུངས་བྱ་སྟེ། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པ་ཡིན་ན། ཨེ་ནི། ཉོན་མོངས་ཀྱི་རྩ་བ་གཏི་མུག་གི། གཏི་མུག་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་སོང་བའི་ཐོག་ནས་ཨེ་ནི། གཏི་མུག་གི་ད་ཉེས་པ་དེ་ཨེ་ནི་ཁོ་སྤོང་ཐུབ་ཀྱི་ཡོད་རེད། གཏི་མུག་སྤངས་པའི་དབང་གིས་གཏི་མུག་ལ་བརྟེན་ནས་བྱུང་བསྡད་པའི་ཨེ་ནི་སྲིད་པ་འཁོར་བའི་སྡུག་བསྔལ་དེ་ཐམས་ཅད་ལོག་ནས་གྲོལ་ཐུབ་ཀྱི་རེད། དེ་འདྲ་འདྲ་བའི་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་བྱང་ཆུབ་སེམས་ཀྱིས་ཟིན་པ་བྱས་ནས་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་ཨེ་ནི་སྟོང་ཉིད་སྒོམ་ཡོང་དུས་ཙང་ནས་ཨེ་ནི་གཏི་མུག་བདེན་འཛིན་གྱིས་བཞག་པའི་བག་ཆགས་དེ་སྤོང་ཐུབ་ཡོང་གི་ཡོད་རེད། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། དེ་ལྟར་ཤེས་བྱ་ཤེས་པ་ལ། རང་ཨེ་ནི་བར་དུ་གཅོད་པའི་སྒྲིབ་པ་མཐའ་དག་སྤངས་ཡོང་དུས་ཙང་ནས། ཨེ་ནི་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཤེས་ནས་ཡོང་བ་ཡིན་དུས་ཤེས་ནས་ཡོང་བ་ཡིན་དུས་ཙང་ནས་ཨེ་ནི་སེམས་ཅན་ཡོན་ཏན་ཀུན་གྱིས་བརྒྱན་པ་གཞན་དོན་འབད་མེད་ལྷུན་གྲུབ་གནང་ཐུབ་ཡག་གི་ད་ཡོན་ཏན་དེ་ཡིན་ཏེ་གཙོ་བོ་ཡོན་ཏན་དེ་ཡིན་ཏེ་རེད། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། རྒྱུ་མཚན་དེ་དག་ལ་བརྟེན་ནས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་སེམས་ཅན་མཐའ་དག་གི་སྐྱབས་དང་མགོན་དང་དཔུང་གཉེན། ད་གཅིག་པུ་ཟེར་ནས་མི་འདྲ། ཨ་ད་དཔུང་གཉེན་དེ་རེད་འདི་གསུང་གི་ཡོད་རེད། ད་རྟེན་འབྱུང་གི་གཏམ་གསུང་མཁན་འདི་སངས་རྒྱས་བཅོམ་ལྡན་འདས་གཅིག་པུ་མ་གཏོགས་མི་འདུག་ག་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད། ད་སྟོན་པ་དེ་ཡིན་དེ་དངོས་གནས་གཅིག་གི་བྱམས་བརྩེ་བཟོད་པ་ཆོག་ཤེས་དེའི་དེ་བརྟེན་ནས་ད་ལོ་ཕལ་ཆེར་2000ནང་ལོགས་ལ་ཡ་མི་མང་པོ་ལ་ཕན་ཐོགས་བྱུང་ཡོད་རེད། རེད་དེ་ཡིན་ནའི་བདག་མེད་པའི་ལྟ་བ་སྤྱི་དང་ལྷག་པར་ཡིན་ནའི་རྟེན་འབྱུང་ཟེར་ཡ་དེ་གསུང་མཁན་དེ་བཅོམ་ལྡན་འདས་གཅིག་པོ་མ་གཏོགས་མི་འདུག་ག་ང་དེ་འདྲ་རེད་ཤག་སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་བདག་ཕྱག་འཚལ། ད་ལེའུ་དང་པོ་འདི་གི་བརྗོད་བྱ་གཙོ་བོ་དེ་འདི་རེད། མངོན་མཐོ་སྒྲུབ་ཡག་དང་ངེས་ལེགས་སྒྲུབ་ཡག་འབྲས་བུ་མངོན་མཐོའི་ཕུན་ཚོགས་དང་ཨེ་ནི་ངེས་ལེགས་ཀྱི་གོ་འཕང་དེ་འབྲས་བུ་བྱས། དེ་སྒྲུབ་བྱེད་ཀྱི་རྒྱུ། ཨེ་ནི་མངོན་མཐོ་སྒྲུབ་པའི་རྒྱུ། མི་དགེ་བཅུ་སྡོམ་ཡག་དེ་བྱས། དེའི་ཐོག་ལ་མངོན་མཐོ་གཅིག་བཟང་པོ་བྱུང་ཡག་ལ་ཡ་ཨེ་ནི། མི་འཚེ་བ་དང་ཨེ་ནི་ལོག་འཚོ་མེད་པ་དང་ཨེ་ནི་ང་ཚོ་ཨེ་ནི་འོ་དེ་ཨེ་ནི་ཨེ་འདི་འོ་གུས་པས་སྦྱིན་པ་ཨེ་ནི་རང་ལས་ཅིག་ཡོན་ཏན་ཆེ་བ་དང་ཅིག་ཕ་མ་ལ་སོགས་པ་དེ་འདྲ་ལ་ཡ་ཨེ་ནི་གུས་པ་བྱེད་ཡ། འོ་ད་དེ་ཚོ་གྲས་དེ་བྱས་ནས་ད་ཆོས་16ཡོད་རེད་དེ་གསུང་གི་འདུག་བ། ངེས་ལེགས་སྒྲུབ་ཡག་གི་རྒྱུ་དེ་ཨེ་ནི། འདི་རེད་ལ་སྟོང་ཉིད་ལྟ་བ་དེ་གསུང་གི་ཡོད་རེད། ད་དེ་ལ་རྒྱལ་པོ་ཁྱོད་ལ་ཆོས་སྒྲུབ་ཕྱིར་གཅིག་ཏུ་དགེ་བའི་ཆོས། ད་དེ་བ་པའི་ལུང་སྟོན་མོ་ཅིག་ཡིན་ད། གང་ལྟར་ཡིན་ནི། འདི་ཡིན་ནི། ད་སངས་རྒྱས་པའི་ཆོས། དང་པོ་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་འབྱུང་བ། གང་ཕྱིར་མངོན་པར་མཐོ་ཐོབ་ནས། རིམ་གྱིས་ངེས་པར་ལེགས་པར་འོང་། བྱས་ནས། ད་ངེས་ལེགས་སྒྲུབ་པ་ལ་ཡང་གཙོ་བོ་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་ཀྱི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་སྒོམ་པ་ལ་མིའི་ཀླད་པ་འདི་འདྲ་ཞིག་གི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཐུབ་ཀྱི་རེད་མ་གཏོགས་དུད་འགྲོའི་ཀླད་པའི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཐུབ་ཀྱི་མ་རེད་པ། ད་ ཅིག་ལྷ་དང་ལྷ་མ་ཡིན་དང་དྲི་ཟ་དང་གནོད་སྦྱིན་ཟེར་འདྲ་ཡོད་ཡོད་རེད། ད་ང་ཚོ་མཐོང་ཆོས་བརྩིས་པ་ཡིན་ན་ག་ད་མིའི་ལུས་རྟེན་འདི་གཅིག་པོ་གི་ཐོག་ནས་ད་སྟོང་ཉིད་ལྟ་བ་བསམ་བཏང་ཐུབ་རེད་མ་གཏོགས་གཞན་ལུས་རྟེན་ག་འདྲ་ཅིག་གིས་ཨེ་ནི་སྟོང་ཉིད་ལྟ་བ་བསམ་བཏང་ཐུབ་ཡ་མེད་པ་ཡིན་དུས་ཙང་ནས་མིག་ཐོབ་བྱ་ང་ཚོ་དམིགས་ཡུལ་འདི་ངེས་ལེགས་སྒྲུབ་ཡ་རེད་དེ། དེ་སྒྲུབ་པའི་སྔོན་འགྲོ་ལ་ཡང་ངེས་པར་དུ་མངོན་མཐོའི་ལུས་རྟེན་ཐོབ་དགོས་འདུག་བ། འོ་དེ་འདྲ་ཡིན་དུས། དང་པོར་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་འབྱུང་བ། གང་ཕྱིར་མངོན་པར་མཐོ་ཐོབ་ནས། རིམ་གྱིས་ངེས་པར་ལེགས་པར་འོང་། ད་མངོན་མཐོ་ཐོབ་ཡ་དེ་དད་པ་ཟེར། དད་པ་དེ་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་རྒྱུ་བཟང་པོ་བསགས་ན་འབྲས་བུ་བཟང་པོ་ཡོང་ཡ། རྒྱུ་ངན་པ་བསགས་ན་འབྲས་བུ་ངན་པ་ཡོང་ཡ་གི་དེ་འདྲའི་གི་རྒྱུ་འབྲས་ཀྱི་རྟེན་འབྱུང་ལ་ཡ་ངེས་པ་ཐོབ་པའི་ཐོག་ནས་ཨེ་ནི་མི་དགེ་བཅུ་སྤོང་གི་ད་ཚུལ་ཁྲིམས་བསླབ་ཡ་ད་དེ་གསུང་གི་ཡོད་རེད། ངེས་ལེགས་ཐོབ་ཡ་དེ་བདག་མེད་རྟོགས་པའི་ཤེས་རབ། ད་ག་ད་ཡིན་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ཤེས་རབ་ད་དེ་གསུང་གི་འདུག་ད་དེ་དེའི་རུ་བ། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མིན་དག་དེ་ནི་དད་པ་ཅན་ཞེས་བྱ། ཟེར་ཡ་འདི་འགྲོ་བ་རྣམ་པ་བཞི། ཨེ་ནི། འདུན་པས་འགྲོ་བ། ཆགས་ཞེན་ཅན། དེ་དང་། སོ་སོའི་ད་ཅིག་གི་ཕ་མ་ཡིན་ནའི་འདྲ། ཅིག་སོ་སོའི་ཁྱིམ་ཚང་ཡིན་ནའི་འདྲ། ཅིག་གི་དེ་འདྲས་ཀྱི་དེ་ཆོས་ཀྱི་དེ་ཕ་གི་ཆོས་ག་ཚོད་ཕ་གི་དད་པ་བྱེད་འོས་པའི་རྒྱུ་མཚན་དེ་འདྲས་ཀྱི་བསམ་བློ་གང་མེད་པ་བྱས། ད་ག་ཟེ་ཞེན་ཁོག་རུ་བྱེད་བྱེད་འགྲོ་བསྡད་ཡ་དེ་འདུན་པས་འགྲོ་བ་ཟེར་ཡ་དེ་རེད། ཡང་ཅིག་སོ་སོའི་ཅིག་ཡང་ཆོས་ལུགས་གཞན་དག་ལ་ཏོག་ཙམ་མ་དགའ་བ་བྱས་བྱས་ཡང་ཅིག་ཆོས་ཅིག་ཅིག་བྱེད་བསྡད་ཡ་དེ་ཞེ་སྡང་གི་འགྲོ་བ་ཟེར་ཡ་དེ་རེད། འདུན་པས་འགྲོ་བ་ཞེ་སྡང་གི་འགྲོ་བ། འཇིགས་པས་འགྲོ་བ་ཟེར་ན་ད་ནམ་རྒྱུན་ངས་བཤད་ལྟར་སྤོ་རྨོ་ལ་ཞེད་སྣང་བསྐུལ་བྱས་ཅིག་འགྲོ་བསྡད་ཡ་དེ་འདྲ་ཕལ་ཆེར་ད་སྡུག་བསྔལ་གྱི་སྡུག་བསྔལ་ཙམ་བསམ་བློ་འཁོར་ནས་འོ་ད་ཡོང་བསྡད་ཡ་དེ་འདྲ་དེ་ཕལ་ཆེར་འཇིགས་པས་འགྲོ་བ་ཟེར་ཡ་དེ་རེད་ད། ཤེས་སོང་ང་། འཇིགས་སྐྱོབ་དང་ལེགས་སྨོན་ཟེར་ནས་ཡོང་གི་འདུག་ག་ཨ་ཙི་དེ་འདྲ་ཡིན་དུས། འཇིགས་པས་འགྲོ། རྨོངས་པས་གང་ལྟར་ཅིག་ཡིན་ལུགས་མ་ཤེས་པ་བྱས་བྱས། དེ་དང་། གང་ལྟར་ད་གཏི་མུག་དབང་གིས་འགྲོ་བསྡད་ཡ། འོ་དེ་འདྲས་ཀྱི། འགྲོ་བ་རྣམ་པ་བཞིའི་རང་བཞིན་ཅན་ཡིན་པ་ཡིན་ན། ཞིག་རྒྱུ་མཚན་བསམ་བློ་ག་སོགས་རེད། འདི་ག་ས་ཆུ་དེ་ཨཱརྱ་དེ་བས་སློབ་མ་ག་འདྲ་ཞིག་དགོས་རེད་ཟེར་ན། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཀྱི་བྱ་བ་བྱས། བློ་གཟུར་གནས་པ་དགོས་ཀྱི་འདུག་བ། བློ་གཟུར་མ་གནས་པ་བྱས་ནས་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བ་ཡོད་ན་བདེན་པ་འདི་ཐུབ་མ་རེད། སློབ་སྦྱོང་བྱས་ནས་བརྟག་དཔྱད་བྱེད་པའི་ཁ་ཐུག་ལ་ངེས་པར་དུ་བློ་གཟུར་གནས་པ་ཅིག་དཔེར་ན་ང་རང་ཚོ་ང་ནང་པ་ཡིན། ཨེ་ནི་ནང་པའི་ཆོས་ལ་ཞེན་ཁོག་བྱས་བྱས་བལྟས་པ་ཡིན་ན་བློ་གཟུར་གནས་ཡོད་མ་རེད། བརྟག་དཔྱད་བྱེད་པའི་ཁ་ཐུག་ལ་སངས་རྒྱས་ཀྱི་བཀའ་ཡིན་ནའི་དེ་སངས་རྒྱས་ཀྱི་བཀའ་ད་རེད། རེད་དེ་ཡིན་ནའི་བརྟག་དཔྱད་བྱེད་པའི་ཁ་ཐུག་ལ་བློ་གཟུར་གནས། དེ་སངས་རྒྱས་ཀྱིས་གསུངས་པ་རེད། ནང་སོང་དེ་ཡིན་དེ་ཡིན་ཟེར་དེ་མིན་པ་བྱས། སངས་རྒྱས་ཀྱི་གསུང་ཡིན་ནའི་དེ་ལ་ཐུགས་དཔྱད་པ་བྱས། འོ་ད་གསུང་འདི་ནང་བཞིན་གསུང་བྱས་པ་ནང་བཞིན་གྱི་ཁས་བླངས་པ་ཡིན་ན་རིགས་པས་གནོད་པ་འདུག་ག་མི་འདུག་ག་དེ་རྒྱབ་རྟེན་རིགས་པའི་སྒྲུབ་བྱེད་ག་རེ་འདུག་ག་ད་འདུག་བསམ་བཏང་ནས། དེ་འདྲ་ཡིན་དུས་བློ་གཟུར་གནས་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཟུར་གནས། བློ་དང་ལྡན་པ་ཟེར་ཡ་འདི། གཟུར་གནས་པ་གཅིག་པོ་གིས་དཔེ་གོ་མེད་ཚོར་མེད་བྱས་བྱས་བསྡད་དེ་ངས་བྱས་པ་ཡིན་ན་གཟུར་གནས་པའི་བཟོ་ཞིག་རེད་དེ་ཁོ་ཕན་གྱི་མ་རེད། བློ་དང་ལྡན་པ་དཔྱད་པ་བྱེད་ཐུབ་མཁན་ཅིག་གཟུར་གནས་བློ་ལྡན། དཔྱད་པ་བྱས་ནས། གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ནས་ཁོ་གང་ལྟར་དཔྱད་པ་བྱེད་ཡ་དེ་དམིགས་ཡུལ་ངེས་ཅན་ཅིག་བཟུང་ནས། དེ་ལ་ཡང་ཕན་ཐོགས་ཡོད་མེད་ད། དཔྱད་པ་བྱེད་ཡ་ཡིན་པ་ཡིན་དུས་ཙང་ནས་གཟུར་གནས་བློ་ལྡན་དོན་གཉེར་བ། དེ་འདྲ་དེ་ཨེ་ནི། ཉན་པོ་སྣོད་ཀྱི་བྱ་བ་བྱས། དཔེར་ན་ང་རང་ཚོ་དེ། དེ་ཡང་ཆོས་ཉན་ག་ཡོང་མཁན་ད་གཙོ་བོ་ང་རང་ཚོ་བོད་རིགས་ཚོ་རེད། ཨེ་ནི། ད་ང་ནང་པ་ཡིན། ནང་པའི་ཞེན་ཁོག་རུ་བྱས་ཕྱིན་པ་ཡིན་ན་ཕལ་ཆེར་བློ་གཟུར་གནས་པ་ཆགས་ཀྱི་ཡོད་མ་རེད། ཨེ་ནི། འོ་ད་བླ་མས་འདི་གསུང་གི་འོ་ད་འདི་ཡིན་འདི་ཡིན་ཟེར་འགྲོ་མཁན་དེ་ཕལ་ཆེར་བློ་དང་ལྡན་པ་ཆགས་ཀྱི་ཡོད་མ་རེད། ཤེས་སོང་ང་། ཨོ། ཨེ་ནི་ད། ད་སྐལ་བ་བཟང་བཟང་བྱས། ད་ནི་བྱིན་རླབས་ཐོབ་སོང་ཟེར་ནས་བྱིན་རླབས་ཟེར་ཕྱི་ལོགས་ལ་ཡོང་གི་ཡོད་བཟོ་ཅིག་བསྡད་དེ་གི་ཨེ་ནི། ང་ཚོ་དོན་སྙིང་དངོས་གནས་དེ་ཡོང་གི་ཡོད་མ་རེད་ལ། ཐར་པ་ཟེར་དེ་སེམས་ཀྱི་ནང་ནས་སྒྲུབ་རྒྱུ་མ་གཏོགས་ཕྱི་ལོགས་ནས་ཡོང་ཡ་མེད་པ། སངས་རྒྱས་པའི་ཆོས་མི་འདྲ་ཞིག་དེར་ད། ད་ལྟ་དབུ་མ་བཞི་བརྒྱ་པའི་ནང་ལ་ཡོད་རེད། ཨེ་ནི། ག་རེ་ཟ། སངས་རྒྱས་པའི་ཆོས་དེ་ཡིད་ཀྱིས་སྒྲུབ་ཡ་རེད། ཨེ་ནི། རིག་འདི་རིག་བྱེད་སྨྲ་བ་ཚོ་རིག་བྱེད་ཀྱི་སྒྲ་ཉན་བྱས། སྒྲ་ལ་བརྟེན་པའི་རྣ་ཤེས་ལ་བརྟེན་པའི་ཆོས་རེད། ད་ང་ཚོ་གཟུངས་སྔགས་བགྲང་ཡ་འདི་དེ་འདྲ་བོ་འདྲ་བོ་ཡོད་ད། ཅིག་གཟུངས་སྔགས་ཀྱི་སྒྲ་དེ་གི་ཅིག་ཅིག་བག་ཆགས་བཞག་གི་ཟེར་ལབ་པ་ཡིན་ན། དེ་མུ་སྟེགས་པའི་རིག་བྱེད་ཀྱི་སྒྲ་ལ་ཅིག་བརྩིས་བསྡད་དེ་འདྲ་བོ་འདྲ་བོ། དེ་རང་བྱུང་གི་སྒྲ་ལ་བརྩི་གི་འདུག་ག། སྔ་མོ་ལོ་མང་པོའི་གོང་ལ་རེད། ངས་ད་མུ་སྟེགས་པའི་ཧིན་དུ་བླ་མ་ཅིག་དགའ་པོ་ཆེ་ཆེ་ཡོད་སྙིང་རྗེ། ཨེ་ནི་ང་དེ་བསླབ་བྱུང་། ཅིག་རིག་བྱེད་ཀྱི་སྒྲ་ཉན་སྟངས་ཅིག་ང་བསླབ་བྱུང་། ད་ཅིག་ལུས་གནད་དེ་ཚོ་བཅའ། ཨེ་ནི་ཨ་དེ་ནས་དེ་འདྲའི་གི་སྒྲ་དེ་འདྲའི་ཅིག་ག་ཚོད་རེད་ཅིག་བྱ་དང་བྱིའུའི་སྐད་རུ་དེ་འདྲ་ག་གེ་མེད་པ་བྱས་ནས་དཔེ་འཇམ་ཐིང་ངེ་དེ་ཨ་ཅིག་ལ་ཡ་ཨེ་ནི་དུ། ཨ་ནི་སློབ་པའི་ཟུར་གནས་པ་ཞིག་འདུག་ཟེར་ན་ཨ་ནི་སྒྲ་ཅིག་ཐོས་ཀྱི་རེད་ཟེར། ངས་ཅིག་བརྟག་དཔྱད་བྱས་པ་ཡིན། སྒྲ་ཐོས་ག་གེ་མི་འདུག་ཕལ་ཆེར་ང་དེ་བག་ཆགས་མེད་མེད་འགྲོ། འོ་དེ་འདྲ་རེད། བྱས་ཙང་འོ་ད་ང་ཚོ་དེ་དབུ་མ་བཞི་བརྒྱ་པའི་ནང་གསུང་ཡ་དེ་ཆོས་ཡིད་ཀྱིས་བྱ། ཤཱཀྱ་ཐུབ་པའི་ཆོས་དེ་ཡིད་ཀྱིས་བྱ་རེད། རིག་བྱེད་པ་ཚོའི་ཆོས་དེ་རྣ་བས་སྒྲ་དེ་ཉན་བྱས། རང་བྱུང་གི་དཔེ་ད་རང་བྱུང་གི་སྒྲ་དེ་དཔེ་བདེན་པ་ཞེ་པོ་ཅིག་ཟེར་བ་རེད་ད། འོ་ད་དེའི་ཐོག་ནས་བྱེད་དགོས་རེད། གཅེར་བུ་པ་ལྟ་བུ་ལུས་ལ་དཀའ་ཐུབ་བསྟེན་ནས་ཨེ་ནི་ལུས་ལ་བརྟེན་པའི་ཆོས་རེད། ཤཱཀྱ་གོས་མེད་གང་ཟག་ཅིག་ཟེར་ཡོད་རེད། ཅེས་ད་དེ་བཞིན་ཐུབ་པའི་གཞུང་ལུགས་ཕྲ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཡིད་ཀྱིས་སྒྲུབ་ཡག་གི་ཆོས་ཡིན་དུས་ཙང་ནས་ཁོ་ཡིད་ཀྱིས་སྒྲུབ་ཟེར་ལབ་ཙང་ནས་དད་པ་བྱེད་དགོས་མ་རེད། གཙོ་བོ་ཤེས་རབ་ཀྱི་ཐོག་ནས་འགྲོ་དགོས་པ་ཡིན་དུས་ཙང་ནས་ཏོག་ཙམ་ཁག་ཡོད་རེད་དེ་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ཨ་འདྲ་དེ་ཤེས་རབ་དེ་གལ་ཆེན་པོ་ཞེ་པོ་ཆགས་པ་རེད། འདི་ཉིད་གཙོ་བོ་ཤེས་རབ་དེ། འདི་ཡི་སྔོན་འགྲོ་དད་པ་ཡིན། འདི་སྔོན་འགྲོ་ནི་དད་པ་ཡིན། ད་ལྟ་འདི་འདྲེས་སོང་། འོ་དེ་འདྲ་རེད། ཕྱི་ནས་ད་ངས་ཨ་འདྲ་ཞུ་ཡག་དེ་འོ་ད་འདི་འདི་རེད་འདི། མི་མི་གསོད་པ་དང་། མི་གསོད་པ་དང་། མི་གསོད་པ་ལ་ཐུག་ཡག་ཞིག་འདུག་མི་ཟེར་དེ། མི་དང་དུད་འགྲོ་ཟེར་གི་མི་དེ་མེད་པ་བྱས། མི་དེ་དགག་སྒྲ་བྱས་བྱས་མི་གསོད་པ། མི་གསོད་པ་གཅིག་བྱས། རྐུ་སྤོང་བ་དེ་གཉིས་བྱས། གཞན་གྱི་ཆུང་མ་སྤོང་བ་དེ་གསུམ་བྱས། དེ་ནས་ལོག་པ་ལོག་ཟེར་དེ། དེ་རེད་ག་ས་ད། ཅིག་ཚིག་ངན་སྨྲ་ཡག་ཨེ་ནི་ཕྲ་མ། དེ་ནས་མ་འབྲེལ་བ་ངག་འཁྱལ། འོ། འདི་བཞི་འདི་བྱས། ག་ས་ག་འདི་བཞི་ས། དེ་ལུས་ཀྱི་ལས་རྣམ་པ་གསུམ་ངག་གི་རྣམ་པ་བཞི་བྱས་འདི་བྱས། བདུན་འདི་བྱས། དེ་ནས་ཆགས་དང་གནོད་སེམས་མེད་པ་ལ། ཉིད་ཀྱི་ལྟ་བ་ཡོངས་འགོག་པ། འདི་དག་ལས་ལམ་དཀར་བཅུ་སྟེ། ད་དེ་ནས་ཨེ་ནི་བརྣབ་སེམས་ཆགས་ཟེར་དེ་བརྣབ་སེམས། གནོད་སེམས། མེད་པ་ལ་ཟེར་དེ་ལོག་ལྟ། སྤྱིར་ལོག་ལྟ་ལ་ཡང་སངས་རྒྱས་པའི་གཞུང་གི་ནང་ནས་སྒྲོ་འདོགས་ལོག་ལྟ། སྐུར་འདེབས་ལོག་ལྟ་གཉིས་ཡོང་གི་འདུག་ག་ད་ལྟ་སྐབས་འདི་མི་དགེ་བཅུ་བཤད་པའི་ཁ་ཐུག་གི་ལོག་ལྟ་དེ་སྐུར་འདེབས་ལོག་ལྟ་རེད། སྐུར་འདེབས་ལོག་ལྟ་ཟེར་ལབ་དུས་ཡོད་པ་ཞིག་ལ་ཡོད་མ་རེད་ཟེར་ལབ་པ་ཡིན་ན་སྐུར་འདེབས་རེད། སྒྲོ་འདོགས་ལོག་ལྟ་མེད་པ་ཞིག་ལ་ཡོད་རེད་ཟེར་ལབ་པ་ཡིན་ན་སྒྲོ་འདོགས་ལོག་ལྟ་རེད། དཔེར་ན་རྟག་པ་རང་བྱུང་གི་སྐྱེས་བུ་འདོད་དེ་ངེས་དེ་སྒྲོ་འདོགས་ལོག་ལྟ་ཆགས་བསྡད་པ་རེད། ས་དེ་འདྲ་ཡིན་དུས་ཁོ་རིགས་པས་དཔྱད་དགོས་རེད་ཟེར་ན་ད་དེ་རེད་པ། སྐུར་འདེབས་ལོག་ལྟའི་གི་སྐྱོན་ཡོད་རེད། སྒྲོ་འདོགས་ལོག་ལྟ་དེ་སྐྱོན་ཡོད་རེད། དེ་འདྲ་ཡིན་དུས་དངོས་ཡོད་གནས་ཚུལ་ག་རེ་ཡོད་དེ་ཤེས་དགོས་རེད་ད། འོ་ད་དེ་འདྲ་རེད་ཤག་འདི་དག་ལས་ལམ་དཀར་བཅུ་སྟེ། དེ་འདྲའི་མི་དགེ་བཅུ་སྤོང་དེ་བྱས། འོ་ད་དེ་ལྡོག་པ་དེ་མི་དགེ་བ་ནག་པོའི་ཆོས་བཅུ་དེ་རེད། དེ་ནས་འདིའི་ཐོག་ལ་ཆང་མི་འཐུང་བ། སོང་བ། ད་ནི་ང་ཚོ་འདི་མི་ནག་ཚོས་ཨེ་ནི། ཅིག་ད་ཆང་དཔེ་ཞེ་པོ་ཅིག་གོམས་བསྡད་པའི་བཟོ་འདྲ་ཡིན་པ་ཡིན་ན་ད། ད་ཆང་ར་བཟི་བཟི་མ་བཏུང་བྱས། ད་ཆང་ཕྲན་བུ་ཕྲན་བུ་བཏུང་བསྡད་མ་གཏོགས་ཞེ་པོ་ཅིག་བཏུང་ཡ་དེ་འདྲའི་བྱེད་རྒྱུ་མ་རེད། ཅེས་སོང་བ། ཆང་མི་འཐུང་བ། དེ་ནས་འཚོ་བ་བཟང་ཟེར་ས་ནས་ལོག་འཚོས་མ་ལས་པ། དེ་ནས་རྣམ་པར་མི་འཚེ་བ། གཞན་ལ་སྦྱིན་པ་བཏང་པ་ཡིན་ནའི་ཁོ་གུས་པས་སྦྱིན་པ། དེ་ལ་སྦྱིན་པ་གཏོང་སའི་ཡུལ་དེ་ལ་དམན་པར་བལྟས་ནས་མར་གསོལ་རས་འདྲ་ང་སོགས་མེད་པ་བྱས། སྦྱིན་པ་གཏོང་བའི་ཡུལ་ལ་ཡང་ཕར་དངོས་གནས་ཅིག་ཕུལ། ཁྱོད་ལས་སོར་བྱས་ནས་གུས་པས་སྦྱིན་པ་འདི་གསུང་གི་ཡོད་རེད། ཕ་མ་དང་ཅིག་ཡོན་ཏན་ཅན་དེ་འདྲ་ལ་ཆོས་མཆོད་པ། ཨེ་ནི་བྱམས་པ་སྒོམ་པ། འོ་འདི་གི་འདི་ཨེ་ནི་འདི་རེད། མངོན་མཐོ་སྒྲུབ་ཡག་ཆོས་བཅུ་པོ་འདི་ག་ས་ཆོས་16་འདི་འོ་འདི་འདི་རེད་གསུངས་རེད། ད་འདི་གཤམ་དུ་མ་གསོད་པ་ཡིས་ནི་ཚེ་ཐུང་འགྱུར་ཟེར་འདི་གི་སྲོག་གཅོད་ལ་སོགས་པ་བྱས་པ་ཡིན་ན་ཚེ་འདིའི་མཐོང་ཆོས་ལ་ཅིག་ཚེ་ཐུང་བ་དང་ཅིག་འོ་དེ་འདྲ་གི་ནི་སྐྱོན་རིགས་ཡོང་གི་རེད་ཅེས་གསུངས་པ་རེད། དེ་ནས་ངེས་པར་ལེགས་པའི་ཆོས་དག་ཀྱང་། ཕྲ་ཞིང་ཟབ་པར་སྣང་བ་སྟེ། ངེས་ལེགས་ཐར་པའི་གོ་འཕང་སྒྲུབ་པ་ལ་ཡང་ཨེ་ནི་ཐར་པ་ཟེར་ཡ་དེ་འཁོར་བ་ལས་ཐར་བ་ཟེར་གྱི་ཡོད་རེད། འཁོར་བ་ག་པར་ཟེར་གྱི་ཡོད་རེད་ཟེར་ན། སྡུག་བསྔལ་འཁོར་བ་ཅན་ཕུང་པོ། ཉེ་བར་ལེན་པའི་ཕུང་པོའི་སྐྱེ་བ་དེ་ལ་འཁོར་བ་ཟེར་གྱི་ཡོད་རེད། ཕུང་པོའི་སྐྱེ་བ་རྒྱུན་མ་ཆད་པར་གཅིག་ནས་གཅིག་ཏུ་འདུག་འོ། ཕུང་པོའི་སྐྱེ་བ་བླངས་བསྡད་ཡ་དེ་ལ་ཡ་སྲིད་པ་འཁོར་བ་ལ་འཁོར་ཟེར་ཡ་དེ་ལ་ཟེར་གྱི་ཡོད་རེད། དེ་སོང་བ། ས་དེ་འདྲ་ཡིན་དུས་ཙང་ནས་སྲིད་པ་འཁོར་བ་ལ་འཁོར་ཡ་དེ་གི་རྩ་བའི་རྒྱུ་དེ་ལས་ཉོན་གྱིས་བྱེད་ཀྱི་ཡོད་རེད། ལས་ཉོན་གྱི་ལས་དང་ཉོན་མོངས། ལས་ཉོན་གཉིས་ཀྱི་གཙོ་བོ་དེ་ཉོན་མོངས་རེད། ཉོན་མོངས་ཀྱི་རྩ་བ་དེ་ཉོན་མོངས་དུག་གསུམ། དེའི་ནང་གི་རྩ་བ་དེ་གཏི་མུག་གཏི་མུག་གི་ད་ངོས་འཛིན་སྟངས་ད་ཁོ་གཏི་མུག་ཕྲ་རགས་མང་པོ་ཞིག་ཡོང་གི་རེད། སྤྱིར་མི་ཤེས་པ་ཙམ་གཏི་མུག་ལ་བཞག་ཐུབ་ཀྱི་རེད་དེ། ཡིན་ནའི་སྐབས་འདིར་ཅིག་ཆགས་སྡང་གི་རྩ་བ་བྱེད་མཁན། ཉོན་མོངས་ཀྱི་རྩ་བ་བྱེད་མཁན་གྱི་གཏི་མུག་འདི་ཕྱིན་ཅི་ལོག་ཏུ་རྟོག་པའི་གཏི་མུག་ཆགས་ཀྱི་ཡོད་རེད། ཡུལ་མི་ཤེས་པ་ཙམ་དུ་མ་ཟད་པའི་ཁོ་ལ་དཔེ་ལྡོག་ཕྱོགས་འཛིན་ནས་དངོས་པོའི་གནས་ཚུལ་ལས་ཡོངས་སུ་འགལ་ཏེ་ངེས་ཅིག་བརྩིས་བསྡད་ཡ་ཅིག་ད་འདི་བདེན་འཛིན་ཟེར་ཡ་དེ་བདེན་པར་འཛིན་ཡ། ད་ཆོས་ཐམས་ཅད་བདག་མེད་པ་ལབ་ནས་ད་ག་ད། ད་ཅི་སངས་རྒྱས་པའི་བདག་མེད་པའི་དོན་བཤད་ཡོང་དུས་ཙང་ནས་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་ཡོང་འདུག་ག་གྲུབ་མཐའ་བཞི་ཡོང་འདུག་ག་བྱེ་བྲག་སྨྲ་བའི་གྲུབ་མཐའ། མདོ་སྡེ་པའི་གྲུབ་མཐའ། སེམས་ཙམ་པའི་གྲུབ་མཐའ། དབུ་མ་པའི་གྲུབ་མཐའ། དེ་རེ་རེའི་ནང་ལ་ཡིན་ནའི་ཡང་ནང་གསེས་ཀྱི་མི་འདྲ་བ་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་བ་ལ་ཕྲ་རགས་ཡོང་དུས་ཙང་ནས་ཨ་ནི། ཁ་ཐུག་ཁ་ཐུག་གི་ལྟ་བ་དེ་དང་འབྲེལ་ནས་དེའི་ལྡོག་ཟླ་འཛིན་ནས་ངེད་ཀྱི་བློ་ལ་ཡང་མ་རིག་པ་ཟེར་ནས་བཤད་ཀྱི་ཡོད་རེད། ད་སྐབས་འདིར་ད་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་བཞག་ད་འདི་རེད། གང་ལྟར་ཡིན་ནི། ཨ་ནི་སློབ་དཔོན་གྱིས་མར་རྗེས་འབྲང་ཚོས། ཨ་ནི། རྟེན་ཅིང་འབྲེལ་བ་དེ་ནི་སྟོང་པ་ཉིད་དུ་ཤེས། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་ངོ་བོས་གྲུབ་ཡོད་མ་རེད་ཟེར་ནས། ད་ངོ་བོས་གྲུབ་པ་དེ་དགག་བྱ་ལ་བཞག་ནས་ངོ་བོས་གྲུབ་པས་སྟོང་པ་ཟེར་ཏེ་བཤད་ཀྱི་འདུག་བ། ཟེར་ད་ངོ་བོས་གྲུབ་པ་ཟེར་ཡ་དེ་ཕར་ཞིབ་ཚགས་པོའི་ཐོག་ལ་བསམ་བཏང་ཡོང་དུས་ངོ་བོས་གྲུབ་པ་ཟེར་ཡ་དེ་ང་རང་ཚོ་ཨ་ནི་དབང་ཤེས་ཀྱིས་སྣང་གི་ཡོད་དམ་མེད། ཨོ། ཡིད་བློ་རྐྱང་རྐྱང་སྒང་ནས་རེད། དབང་པོའི་ཤེས་པ་ལ་སྣང་གི་ཡོད་རེད་ཡོད་མ་རེད། ད་དེ་སློབ་དཔོན་ལེགས་ལྡན་དང་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་དཔྱད་པ་ཞིག་གནང་འདུག་བ། སློབ་དཔོན་ལེགས་ལྡན་གྱིས་གཅིག་གསུངས་བཞག་པ་གཅིག་གསུངས། དེའི་གཞུག་གུ་དཔལ་ལྡན་ཟླ་བ་གྲགས་པ་ཕེབས། ཟླ་བ་གྲགས་པའི་ཚིག་གསལ་ནང་ལ་ཨ་ནི་ལེགས་ལྡན་གྱིས་གསུངས་བཞག་པ་དེ་ཚོ་དཔྱད་པ་ཞིབ་པོ་ཞིག་གནང་ཡོང་དུས་ད་དགག་བྱ་ཕྲ་རགས། དབུ་མ་པ་ནང་གསེས་ཀྱི་དགག་བྱ་ཕྲ་རགས་ཡོད་བསྡད་པ་དེ་ཡི་གེ་གསལ་པོ་ཞིག་ཐོན་ཡོང་གི་འདུག་བ། ད་ཐ་སྙད་དུ་རང་མཚན་ཤེས་ལྡན་མ་ཤེས་ཟེར་དེ་གང་ལྟར་སླེབས་ཡོང་གི་ཡོད་རེད། ད་ཐ་སྙད་དུ་རང་མཚན་མི་ཤེས་པ་ཟེར་དེ་ད་དགག་བྱ་བདེན་པ་དབང་ཤེས་ལ་སྣང་བ་འདུག་ད་ངས་ཡང་དེ་ཁྱེད་རང་ཚོ་མང་དུ་བལྟས་ཡོང་དུས་དེ་ཡང་ད་ཁྱེད་རང་ཚོ་དེ་ག་ཚོད་ད་ཆོས་ཉན་མཁན་ད་དེ་ཁྱེད་རང་ཚོ་ད་ཡོད་བསྡད་པ་དེ་ཡི་གེ་ཕྲ་རགས་ཡིན་བསམ་པ་ལ་དོན་གྱི་ངོས་ནས་ཡོད་པ་ཞིག་གང་སྣང་གི་འདུག་ག་འོ་ད་སྣང་ཚུལ་འདི་དགག་བྱ་བདེན་པ་སྣང་སྟངས་འདི་རེད། ད་འདི་ཕར་བཙལ་ག་ཕྱིན་པ་ཡིན་ན། ཁྱེད་རང་ཚོ་མི་མེད་ངོ་རེ་མི་མེད་རེ་ངོ་རེ་འདི་ཕར་ག་གི་རེད་ག་གི་རེད་ཕར་ཕྱིན་པ་ཡིན་ན་མི་ཡ་མེད་བསྡད་པ་ཅིག་ཁྱེད་རང་ཚོས་ང་ཡར་བལྟས་ཡོང་དུས་ཙང་ནས་ང་འདི་བཞུགས་ཁྲིའི་སྒང་ལ་ཡ། ཏཱ་ལའི་བླ་མ་རེད་ཟེར་རྒྱལ་བ་རིན་པོ་ཆེ་རེད་ཟེར་ཅིག་ད་མི་ཞིག་བསྡད་ཡོད་རེད། ཁྱེད་རང་ཚོ་མཐོང་གི་ཡོད་རེད་རྒྱལ་བ་རིན་པོ་ཆེ། ག་རེ་མཐོང་གི་ཡོད་ཟེར་ན་མིས་མཐོང་གི་ཡོད་རེད། ཨ་ནི། རྒྱལ་བ་རིན་པོ་ཆེ་ང་འདི་ཁྱེད་རང་ཚོ་གོ་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་ལུས་ཀྱི་རྣམ་འགྱུར་དང་ངག་གི་རྣམ་འགྱུར་གྱི་ཐོག་ནས་ད་ཅིག་རྒྱལ་བ་རིན་པོ་ཆེ་བསམ་བློ་དེ་འདྲ་ཅིག་ཡོད་ས་རེད་བསམ་པ་ཅིག་ཁྱེད་རང་ཚོས་ཚོར་ཡག་ཞིག་འདུག་ད་མཐོང་ཡག་གི་ལུས་དེ་བྱས། ཐོས་ཡག་གི་སྒྲ་དེ་བྱས། ཨེ་ནི་ཚོད་དཔག་བྱེད་ཡག་གི་ཡིད་བྱས་ནི་སུའི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་རེད་ཟེར་གི་རེད། ད་རྒྱལ་བ་རིན་པོ་ཆེ་ག་རེད་ཟེར་ན། མཐོང་ཡག་དེ་ནི་ལུས་དེ་རེད། ཐོས་ཡག་དེ་ནི་ངག་དེ་རེད། ཚོད་དཔག་བྱེད་ཡག་དེ་ཡིད་དེ་རེད། ད་རྒྱལ་བ་རིན་པོ་ཆེ་རང་ག་པར་འདུག་ཟེར་ན། ག་རེ་བྱ། མི་འདུག་པ། ད་ཅི་ངས་མ་མཐོང་དེ་ཡང་དེ་ཁྱེད་རང་ཚོ་ལུས་མཐོང་གི་ཡོད་རེད། ལུས་ཁོ་རེ་ཕར་བསམ་བློ་བཏང་པ་ནི་ལུས་ག་པར་ཟེར་གི་ཡོད་རེད། མགོ་ལ་ཟེར་གི་ཡོད་རེད། དེ་ག་ཚོད་གཟུགས་པོ་མ་ཚང་ཟེར་གི་ཡོད་རེད། རྐང་པ་ལ་ཟེར་གི་ཡོད་རེད། དེ་ནི་ཆ་ཤས་རེད། ཆ་ཤས་སོ་སོ་ནས་ཕར་བསལ་བ་ཡིན་ན་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཆ་ཤས་སོ་སོ་ནས་ཕར་བསལ་བ་ཡིན་ན། ཆ་ཅན་འདི་ཡིན་ཟེར་རྙེད་ཡ་མི་འདུག་པ། ད་ལྟ་ཀོན་ཊམ་ཕི་སིག་སི་འདི་གང་འགྲོ་གི་ཡོད་རེད། ཆ་ཤས་བསལ་བའི་རྗེས་ལ། ཆ་ཅན་གྱི་གཟུགས་ཅན་འདི་གཉིས་ཀ་མ་གཏོགས་མི་འདུག་ཟེར་ཟེར་གི་འདུག་པ། ཟེར་ད་དབུ་མའི་ལྟ་བ་འདི་ད་ག་རང་རེད། བཏགས་དོན་བཙལ་ཡོང་དུས་སྣང་ཙམ་དེས་མ་ཚིམ་པ། བཏགས་དོན་བཙལ། ཁོ་དོན་གྱི་ངོས་ནས་ཡོད་ན་རྙེད་དགོས་རེད། དོན་གྱི་ངོས་ནས་ཡོད་ན་རྙེད་དགོས་དུས་ཙ་ནས་བཙལ་ད། བཙལ་ན་ཁྱོན་ནས་རྙེད་མི་འདུག་པ། ཟེར་དེ་འདྲ་ཡིན་དུས། མེད་པ་རེད་ཟེར་ན་མེད་པ་མ་རེད། ཡོད་རེད། ཕན་ནུས་འགྲིག་ཡོད་རེད། ཁྱེད་རང་ཚོ་ང་མཐོང་གི་ཡོད་རེད། ངས་ཁྱེད་རང་ཚོ་མཐོང་གི་ཡོད་རེད། དེའི་ཐོག་ནས་ང་ཚོ་སྐད་ཆ་བཤད་བྱས་ཕན་ནུས་འགྲིག་གི་ཡོད་རེད། ཡོད་ཐག་ཆོད་རེད། ཡོད་ཐག་ཆོད་རེད་དེ། ཕར་བཙལ་ག་ཕྱིན་པ་ཡིན་ན་རྙེད་ཡ་མི་འདུག་པ། ང་རང་ཚོ་ཧོབ་ཐག་རིང་བློ་ལ་ཡ་ཁྱེད་རང་ཚོས་ཅིག་སྒོ་ལྔའི་ཤེས་པ་ལ་ཡ་ཨེ་རེད། ཅིག་ཕ་གི་དཔེར་ན་རྒྱལ་བ་རིན་པོ་ཆེ་ཟེར་ཅིག་དོན་གྱི་ངོས་ནས་ཡོད་ཟེར་གནང་གི་འདུག་པ། ངས་མར་བལྟས་ཡོང་དུས་ཁྱེད་རང་གིས་དོན་གྱི་ངོས་ནས་ཡོད་ཟེར་གནང་གི་འདུག་པ། འོ་ད་འདི་དགག་བྱ་བདེན་པ་དབང་ཤེས་སུ་སྣང་ཟེར་གི་ཡོད་རེད། ག་ད་ཡང་ནི་ནང་གི་ཚོར་བ་ཡིན་ནའི་འདྲ། ཕྱིའི་ཅིག་གཟུགས་སྒྲ་ལ་སོགས་པའི་ཆོས་ཡིན་ནའི་འདྲ། གང་ལྟར་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། ད་དེ་སྣང་ནས་སྣང་བ་ལྟར་དུ་གྲུབ་ཡོད་རེད་བསམ་པ་ཅིག་གིས་དེ་བདེན་པ་རང་ལ་རྩིས་བྱེད་མཁན་ཅིག་ཡོང་གི་འདུག་ག། འོ་ད་དེ་བདེན་འཛིན་ཟེར་གྱི་ཡོད་རེད། དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ལྟར་དུ་དེ་ལྟར་དུ་ཡོད་རེད་བསམ་དྲན་འཛིན་བསྡད་མཁན་དེ་བདེན་པར་འཛིན་པ་ཟེར་གྱི་བདེན་འཛིན་ཟེར་ཆགས་པ་རེད། ད་འོ་ན་འདི་ཨ་ནི་ཁོས་སྐྱོན་ག་ཡོད་རེད། ཨ་ནི་ད་ལྟ་ང་ཚོ་བས་བདེན་པར་ཡོད་ནའི་རེད་མེད་ནའི་རེད། ཨ་ནི་དེ་འདི་བདེན་པ་ནི་རེད་ཤག་ཨ་ནི་ང་ཚོ་དེ་ཅིག་ཚོགས་ཅིག་སྐད་བཤད་ཅིག་བྱེད་ཀྱི་ཡོད་རེད། དེ་གི་ང་ཚོ་ཇ་འཐུང་བྱེད་པའི་ཁ་ཐུག་ལ་ཡ་བཏུང་ཡག་གི་ཇ་ཡོད་རེད། ཨ་ནི་བཏུང་ནི་ག་ཚོད་བུ་གའི་ཁ་ངོམ་ཡག་ཡོད་རེད། འདི་བདེན་པ་རེད་བ། ར། ད་འདི་ངོ་བོ་ཉིད་མ་གྲུབ་པ་ཞིག་ལབ་པ་ཡིན་ན། ཨ་ནི་སྐད་ཆ་ཅིག་ཅིག་ཁྱད་མཚར་བཟོ་ཅིག་ཧོབ་ཧོབ་ཏུ་ཐུག་གི་འདུག་བ། རེད་པ། ད་འདུག་སེ་བསམ་དང་། ས་དེ་ཤེས་དགོས་དེ་ད་གནད་འགག་ག་པར་ཐུག་པ་ཞིག་ལབ་ན། ཡང་ངས་ངོ་ཤེས་པའི་འདི་ཞུས། ཨ་མི་རི་ཀའི་ཚན་རིག་པ་རེད། སྤོ་ལགས་སྤོ་ལགས་ཅིག་ཁོ་རང་ལོ། ད། ངས་ང་ཁོང་དང་པོ་ཐུག་པའི་ཁ་ཐུག་ལ་ཁོ་རང་ལོ་84་རེད། ད་འདིའི་གཞུག་གུ་ང་ཁོང་ལ་རྦད་དེ་ཅིག་ག་ལ་མེད་པར་བཞག་བྱུང་། ས་ཨེ་ནི་ལོ་གཉིས་གསུམ་ལོ་གཉིས་ཅིག་གོང་ལ་ཡང་ཁོ་རང་ཆེད་མངགས་ང་ཐུག་ག་ཕྱིན་པ་རེད། དེ་དུས་ད་དགུང་ལོ་97་ནང་བཞིན་སླེབས་ཤག་བྱས་ནས་འོ་ཁོང་གིས་འདི་ཟེར་འདུག་བ། ཁོ་རང་ཚན་རིག་པ་བྱས། མི་གཅིག་སེམས་འཁྲུགས་བསྡད་མཁན་གྱི་གཙོ་བོ་ཞེ་སྡང་གི་ཐོག་ནས་འཁྲུགས་བསྡད་པ་རེད། ཞེ་སྡང་གི་ཐོག་ནས་སེམས་འཁྲུགས་བསྡད་མཁན་གྱི་ནད་པ་དེ་འདྲ་ལ་ཡང་སྨན་བཅོས་གནང་མཁན་ཞིག་རེད། ཁོ་རང་འདུག་ས་ལོ་བཅུ་ཕྲག་ཁ་ཤས་ད་ལོ་ཕལ་ཆེར་30་40་མིན་འགྲོ། ལོ་30 40་འདུག་ཁོ་རང་གིས་དེ་མི་ལ་སེམས་འཁྲུགས་བསྡད་མཁན་ལ་ཕར་རོགས་རོགས་བྱེད་ཀྱི་འདུག་གནང་དུས་ཁོང་གིས་ཕྱོགས་བསྡོམས་འདི་འདྲ་ཞིག་བརྒྱབ་ཤག་མི་ཁོང་ཁྲོ་ཟ་ནས་སེམས་འཁྲུགས་བསྡད་མཁན་དེ་ཚོའི་གྲས་ཀྱིས་ཁོང་ཁྲོ་ཟ་སའི་ཡུལ་དེ་དཔེ་ཅིག་100%་ཐམ་པ་དཔེ་སྡུག་ཅག་ཞེ་པོ་ཞིག་མཐོང་གི་ཡོད་རེད། ཨེ་ནི་ཁོང་ཁྲོ་ཟ་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཡ་90%་ཐམ་པ་འདི་ཁོང་ཁྲོ་ཟ་མཁན་ཁོ་རའི་རྣམ་རྟོག་གིས་བཅོས་པ་མ་གཏོགས་དོན་དག་ངོ་མ་རེད་མི་འདུག 90% is mental projection. ཁོང་གིས་འདི་ཟེར་འདུག་འོ་ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཟེར་གསུངས་བཞག་འདི་གཅིག་པ་རེད། ད་དེ་འདོད་ཆགས་དག་པ་ཟེར་དེ་རབ་བྱེད་ཕལ་ཆེར་23་པ་དེ་ཡིན་པ་ཡིན། འོ་དེ་ནང་ལོགས་ལ་ཡ། འདོད་ཆགས་ཞེ་སྡང་གཏི་མུག་གསུམ། མ་རེད། འདོད་ཆགས་དང་ཞེ་སྡང་འདི་གཏི་མུག་ལས་ནི་འབྱུང་བར་གསུངས། ད་འདི་ལུང་གི་སྒྲུབ་བྱེད་དུ་བྱས། ད་རིགས་པའི་སྒྲུབ་བྱེད་དེ། ཨེ་ནི་སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར། ད་ཡུལ་དེ་ གནས་ཚུལ་ངོ་མ་ག་རེ་ཡིན་ནའི་མིན་ནའི་སོ་སོའི་བློ་ལ་ཡ་ཤིན་ཏུ་སྡུག་པ་ཡིད་དུ་འོང་བ་ཞིག་བློ་ལ་ཡ་ཤར། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས། འོ་ད་དངོས་ཡོད་གནས་ཚུལ་ག་འདྲ་ཡིན་ནའི་མིན་ནའི་སོ་སོ་ལ་ཡ་ཤིན་ཏུ་སྡུག་པ་ཅིག་གི་སྣང་བ་ཤར་ནས་དེ་ལ་ཨེ་ནི་ཆགས་པ་སྐྱེ། ཡང་ཡུལ་ཅིག་འཕྲད་ཡོང་དུས་ཙ་ནས་ཡང་ཁོ་རྐྱེན་རུ་གཅིག་གིས་དེ་ཆེས་མི་སྡུག་པ་ལ་ང་རང་ཚོ་ལ་ཤར་བྱས་ཨེ་ནི་ཞེ་སྡང་སྐྱེ་གི་ཡོད་རེད། སྡུག་དང་མི་སྡུག་ཕྱིན་ཅི་ལོག། བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་ཀླུ་སྒྲུབ་ཀྱིས་འདི་གསུངས་འདུག་པ། འོ་ད་འདི་ཚན་རིག་པ་ལ་དེ་ཟེར་ཡ་ད་གཅིག་པ་ཆགས་བསྡད་ཡོད། ཨེ་ནི་ང་རང་ཚོ་འདུག་བསམ་གཏོང་དང་། ང་རང་ཚོ་མི་རླུང་ལངས་པོ་ཞེ་པོ་ཞེ་པོ་ཡིན་ནའི་ཁོ་པའི་ཆུ་ཚོད་24་རིང་ནས་རླུང་ལངས་བསྡད་ཀྱི་མི་འདུག་བ། རེད་པ། མི་རླུང་རྒྱུ་ཞེ་པོ་ཞིག་ཡང་འཛོམས་རེ་ཡང་པའི་གད་མོ་རུ་ཞིག་བགད་བྱས་ཡང་པའི་ཅིག་ཞི་དུལ་རུ་ཤ་ཆ་ཡོད་རེད་པ། ས་དེ་འདྲ་ཡིན་དུས་རླུང་འདི་སེམས་ཀྱི་རང་བཞིན་ལ་མེད་པའི་རྟགས་རེད་པ། རླུང་འདི་ཞེ་སྡང་རླུང་འདི་སེམས་ཀྱི་རང་བཞིན་ལ་ཡོད་བསྡད་པ་ཡིན་ན། སེམས་ཇི་ཙམ་ཡོད་པའི་རིང་ལ་ཞེ་སྡང་མ་ལངས་པ་བསྡད་དགོས་རེད་པ། དེ་ཙམ་དུ་མ་ཟད་པའི་མི་རླུང་ལངས་པོ་དེ་ཁོ་རང་ཡང་ཅིག་དགའ་པོ་ཉེ་པོ་བྱེད་ས་དེ་འདྲ་ལ་ཡ། ཁོ་རང་ཡིན་ནའི་རེད། མོ་རང་ཡིན་ནའི་རེད། འོ་ད་ཁོ་ཅིག་བརྩི་བཀུར་བྱེད་ས་དགའ་པོ་བྱེད་ས་དེ་འདྲ་ལ་ཡ་བྱམས་བརྩེ་སྐྱེ་གི་རེད་པ། བྱས་ཙང་ཀ་དབུ་མ་བཞི་བརྒྱ་པའི་ནང་གསུངས་ཡོད་རེད། བྱམས་མ་རེད། རྣམ་འགྲེལ་ནང་གསུངས་ཡོད་རེད། བྱམས་བརྩེ་དང་ཞེ་སྡང་འཛིན་སྟངས་ཁ་ཁ་རེད། ད་དེ་འདྲ་ཡིན་དུས་འཛིན་སྟངས་ཁ་ཁ་གི་བློ་གཉིས་དུས་གཅིག་ལ་བསྡད་ཐུབ་ཀྱི་མ་རེད་པ། བྱས་ཙང་ཀ་བློ་སྐབས་རེ་ཞེ་སྡང་སྐྱེ། སྐབས་རེ་ཡང་འདོད་ཆགས་སྐྱེ། འདོད་ཆགས་དང་ཞེ་སྡང་ཁོ་ཕ་གི་འཛིན་སྟངས་མི་མཐུན་པ་ཡིན་དུས་ཙང་ནས། བློ་རྩ་བའི་བློ་དེ་ཞེ་སྡང་གི་ངོ་བོར་ཡོད་པ་ཡིན་ན་བྱམས་བརྩེ་ནམ་ཡང་སྐྱེ་ཐུབ་ཀྱི་མ་རེད། བློ་དེ་བྱམས་བརྩེའི་ངོ་བོར་ཡོད་པ་ཡིན་ན། བྱམས་བརྩེའི་རང་བཞིན་ལ་ཡོད་པ་ཡིན་ན་ཞེ་སྡང་སྐྱེ་ཐུབ་ཀྱི་མ་རེད། ས་ད་དེ་ག་རེ་མཚོན་པ་རེད་ཟེར་ན། བློ་དེ་བློ་རང་བཞིན་པ་ཁོ་ལུང་མ་བསྟན་རེད་འདུག་ག། ཁོ་ལ་རྐྱེན་འཕྲད་ནས་ཨ་ནི་ཞེ་སྡང་ལངས་ཡག། རྐྱེན་འཕྲད་ནས་འདོད་ཆགས་ལངས་ཡག་དེ་འདྲ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ད་གང་ལྟར་འདི་རང་དེ་གི་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ཨ་ནི་སྲིད་པ་འཁོར་བ་ལ་འཁོར་ཡག་དེ་ལས་ཐར་ཡག་དེ། ཨ་ནི་སྲིད་པ་འཁོར་བ་ལ་འཁོར་ཡག་གི་ལས་དེ་སྤངས། ལས་དེ་མེད་པ་ཆགས། ལས་དེ་མེད་པ་ཆགས་དེ། ལས་གསོག་བྱེད་ཀྱི་ཉོན་མོངས་མེད་པ་ཆགས་ནས། ཨ་ནི་སྔར་བསགས་ཀྱི་ལས་ཀྱི་ལྷག་མ་ཡོད་ན་ཡང་དེ་ལ་གསོས་འདེབས་མཁན་མེད་པ་བྱས། ལས་གསར་དུ་གསོག་ཡག་དེ་ཁེགས། འདུག་བྱས་ནས་ཨ་ནི་འཁོར་བ་ལས་ཐར་བ་རེད། ལས་དང་ཉོན་མོངས་སོ། ལས་དང་ཉོན་མོངས་རྣམ་རྟོག་ལས། སྲིད་པ་འཁོར་བའི་སྐྱེ་བ་དེ་ལས། འཁོར་བ་འཕེན་བྱེད་ཀྱི་ལས་ཀྱི་དབང་གིས་བྱུང་བ་རེད། ལས་དེ་ཉོན་མོངས་ཀྱི་དབང་གིས་བྱུང་བ་རེད། ལས་དེ་རྣམ་རྟོག་ལས་ཟེར། ཚུལ་མིན་ཡིད་བྱེད་རྣམ་རྟོག་ལས་བྱུང་བ་རེད། འོ་ད་དེ་གི་ཡང་ད་ཚན་རིག་པ་དེ་ཟེར་ད་གཅིག་པ་ཆགས་བསྡད། དེ་འདྲའི་གི་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གང་གིས་བྱུང་བ་རེད་ཟེར་ན། བདེན་འཛིན་གྱི་སྤྲོས་པས་བྱས་པ་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་ད་འདི་གི་ད་ཞེ་པོ་གསལ་པོ་རེད་ཤག་དེ། ཟེར་བ་ལ་ང་རང་ཆ་བཞག་ནས་སྟོང་ཉིད་སྐོར་ལ་ད་བསམ་བློ་བཏང་ནས་ལོ་ཧ་ལམ་60་ཕྱིན་ཤག། ཨ་ནི་རིམ་པས་རིམ་པས་ཀྱིས་དེའི་སྟོང་ཉིད་ཀྱི་ཚོར་བ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། ཨ་ནི་བར་སྐབས་ཅིག་ནས་ཧ་ལམ་སྟོང་ཉིད་ཀྱི་ཚོར་བ་དེ་ཤུགས་ཆེན་པོ་ཞིག་ཡོང་གི། དེ་བྱུང་བའི་རྐྱེན་གྱིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཞེ་པོ་ཤུགས་ཆུང་ཞིག་པ་འདྲ། ཧ་ལམ་ཆགས་སྡང་ཟེར་ཡ་དེ་ཧ་ལམ་མེད་པའི་བཟོ་ཆགས་ཏེ་ཆགས། དེ་ལ་ཁོ། ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡ། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡ། དེའི་གནས་སྐབས་གནས་སྐབས་མ་གཏོགས་ཞེ་དྲག་ཕན་ཡོད་མ་རེད། ཆགས་སྡང་གི་རྩ་བ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བྱེད་ཀྱི་ཡོད་པ་དང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། བདེན་འཛིན་གྱི་སྤྲོས་པ་ལ་ཡ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བསྡད་མཁན་གྱི་སྟོང་པ་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཙང་ནས་ཞེ་པོ་ཕན་གྱི་འདུག་བ། ཤེས་སོང་བ། ས་སྟོང་ཉིད་སྟོང་ཉིད་ཟེར་ཡ་དེ་ཅིག་ཁ་བདེ་པོ་ཞིག་བཤད་བསྡད་ཡ་ཅིག་རེད་མི་འདུག། དངོས་གནས་དྲང་གནས་ང་རང་ཚོ་སེམས་རྒྱུད་ཀྱི་ཉོན་མོངས་འདི་མེད་པ་བཟོ་དགོས་བྱུང་ན་སྟོང་ཉིད་ཀྱི་ལྟ་བ་མེད་ན་གོ་རྒྱུ་ཡང་ཁྱོན་ནས་མེད། བྱང་ཆུབ་སེམས་སྒོམ་ནས་སྟོང་ཉིད། བྱང་ཆུབ་སེམས་སྒོམ་པ་གཅིག་པོ་གིས་རང་གཅེས་འཛིན་ལ་ཤུགས་ཆུང་རུ་བཏང་ནས་དེ་ཡང་ག་རེ་ཕན་གྱི་ཡོད་རེད། ཡིན་ནའི་དེ་གཅེས་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། རེད་བ། ད་སྟོང་ཉིད་ཀྱི་ལྟ་བ་དེ་གིས་བདེན་འཛིན་གྱི་གཉེན་པོ་ཐད་ཀར་གཉེན་པོ་བྱས་ནས་བདེན་འཛིན་ཤུགས་ཆུང་གཏོང་ཡ་དང་། ཨ་ནི་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་བདེན་འཛིན་སྤོང་ཐུབ་ཡ་ཅིག་ཡོང་གི་ཡོད་རེད། འོ་ད་དེ་དེ་འདྲ་ཡིན་དུས་ད་དེ། ངེས་པར་ལེགས་པའི་ཆོས་དག་ཀྱང་། ཕྲ་ཞིང་ཟབ་པར་སྣང་བ་དང་། བྱིས་པ་ཐོས་དང་མི་ལྡན་ལ། སྐྲག་པར་བྱེད་པར་རྒྱལ་བས་གསུངས། ཆོས་ཐམས་ཅད་ངོ་བོ་ཉིད་གྲུབ་ཡོད་མ་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་དུས་ཙང་ནས། ད་ཚིག་མངོན་སུམ་ལ་སྙན་པ་ཞིག་མཐོང་འདུག་བ། བསམ་བློ་ཡག་པོ་བཏང་ན་མ་གཏོགས་ཡོང་གི་འདུག་བ། ས་འདི་འདྲ་ཡིན་དུས་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་24་པའི་ནང་ལོགས་གསལ་པོ་ཆགས་ཡོད་རེད། ཅིག་སེམས་ཙམ་པ་དང་། ཨ་ནི་གང་ལྟར་ཨ་ནི་ཅིག་དེ་མ་འདི་ཡིན་འདི་ཚོའི་གྲས་ཀྱིས་ཨ་ནི་དབུ་མ་པའི་ལྟ་བ་དེ་ཆད་ལྟ་རེད། ཨ་ནི་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་བའི་དབུ་མའི་ལྟ་བ་བཤད་པ་ཡིན་ན་སྐུར་འདེབས་རེད་ཟེར་ནས་ཞེ་པོ་ཅིག་དེ་ག་ཚོད་བུ་གའི་སྐྱོན་འཕེན་ཡོང་གི་འདུག་བ། སྐྱོན་འཕེན་པ་ཡིན་ནི་མར་བཀོད་བྱས། ཨ་ནི་རབ་བྱེད་24་པའི་གཞུང་དེར་ཕར་ལན་བསྐྱོན་ཡོད་རེད། ཨ་ནི་ལྟ་བའི་དགོས་པ། ལྟ་བའི་ངོ་བོ། ཨ་ནི་སྟོང་ཉིད་ལྟ་བའི་དགོས་པ། སྟོང་ཉིད་ལྟ་བའི་ངོ་བོ། སྟོང་པ་ཉིད་ཀྱི་ངོ་བོ། ཨ་ནི་སྟོང་པ་ཉིད་ཀྱི་དོན་ཟེར་འདུག་ཟེར་ནས་ཕར་ལན་བསྐྱོན་ཡོང་གི་འདུག་ཟེར་བ་ད་དེ་ཡིན་ནི། ཁྱེད་ཅིག་འདི་གྲོགས་རུ་ཟུག་གི་མི་སྐད་བཤད་དེ། ཅི་འདུག་མི་འདུག་ད་དེ་ནམ་སང་དུ་ཤེས་ཀྱི་མ་རེད། ནམ་སང་དུ་ཤེས་ཀྱི་མ་རེད་དེ། ད་དེ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་རེད་ཤག་ལ། ས་དེ་འདྲ་ཡིན་དུས། ད་སངས་རྒྱས་པའི་ཆོས་ཀྱི་སྙིང་པོ། གང་ལྟར་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤོང་ཡག་གི་དངོས་ཀྱི་དཔེ་ག་ཚོད་རེད་ཕ་གི། ལག་ཆའི་ཚོད་རེད་དེ་སྟོང་ཉིད་ཀྱི་ལྟ་བ་རེད། འོ་ད་འདི། ད་ལྟ་ཁྱེད་རང་ད་མང་ཆེ་བས་ཤེས་ཀྱི་མ་རེད་དེ། ཡིན་ནའི་འདི་ཨུ་ཚུགས་རྒྱབ་བྱས། ཨ་ནི་དབུ་མའི་ལྟ་བ་སྟོན་པའི་གཞུང་། རྩ་བ་ཤེས་རབ་ད་འདི་འདི་དགུང་ནང་ལས་རོབ་ཙམ་བཞག་རེད། འདུག་ཟིན་ད། འོ་ད་འདི། སྐྲག་སྟངས་ག་འདྲ་རེད་ཟེར་ན། བདག་ཡོད་མ་ཡིན་ཡོད་མི་འགྱུར། བདག་གི་ཡོད་མིན་མི་འགྱུར་ཞེས། བྱིས་པ་དག་ནི་དེ་ལྟར་སྐྲག་མཁས་པ་ལ་ནི་སྐྲག་པ་ཟད། སྐྱེ་དགུ་འདི་ནི་མ་ལུས་པ། ངར་འཛིན་པ་ལས་བྱུང་བ་ལ། ལྟ་བ་འདུག་ཟེར་ནས། ད་འདི་འདྲ་ཞིག་རེད་ཤག་ཅེས་པ་ད་ག་འདྲ་འདི་གི། ད་འདིའི་གཞུག་གུ་དེ་གལ་ཆེ་ཞིག་དེ་རེད། ཤོག་གུ་22་པ་དེ་ནང་ལ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ། ལས་ལས་ཀྱང་ནི་སྐྱེ་བ་ཡིན། དེ་ཤོ་ལོ་ཀ་གཅིག་པོ་དེ་དཔེ་གལ་ཆེན་པོ་རེད་ད། ང་རང་ཚོ་ད་དབུ་མ་པའི་ནང་ལ་ཡིན་ནའི་ད་དབུ་མ་པ་ཐ་སྙད་དུ་རང་མཚན་བཞེད་མཁན་མན་ཆད་ཀྱིས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ནས་གཉིས་གསུངས་ནས་དེ་ལ་ཕྲ་རགས་བཤད་ཀྱི་ཡོད་རེད། ད་གཞུང་འདི་གིས་ཇི་སྲིད་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཨེ་ནི་བདེན་པར་འཛིན་པའི་ངོ་བོ་ཉིད་གྲུབ་པར་འཛིན་པའི་འཛིན་པ་ཡོད་ན། དེ་ལ་བརྟེན་ནས་བཏགས་པའི་གང་ཟག་བདེན་པར་འཛིན་པའི་བདེན་འཛིན་ཡོང་བསྡད་ཀྱི་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ། ལས་ལས་ཀྱང་ནི་སྐྱེ་བ་ཡིན། ཟེར་འདི་འདྲ་ཡིན་དུས་ཙང་ནས་འཁོར་བ་འཁོར་ཡག་གི་དང་སྲིད་པ་འཁོར་བ་ལ་འཁོར་ཡག་གི་རྩ་བ་འདི་ད་ཆོས་ཀྱི་བདག་འཛིན། གང་ཟག་གི་བདག་འཛིན་གྱིས་བྱེད་པ་རེད། ཆོས་ཀྱི་བདག་འཛིན་བྱེད་པ་རེད། གང་ལྟར་ཆོས་ཀྱི་དེ་གང་ཟག་གི་བདག་མེད་ཕྱིན་ཅི་མ་ལོག་པར་རྟོགས་པ་ལ་ཨེ་ནི་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཐུབ་མཁན་ཞིག་དགོས་རེད། ད་འདི་གསུང་གི་ཡོད་རེད། འདི་གལ་ཆེན་པོ་ཞིག་རེད་ཤག་སྟེ། ད་འདི་འདྲ་ཞིག་རེད་ཤག་ད་ག་ད་འདི་འདྲ་མ་ཨེ་ནི་རང་བཞིན་སྟོང་པ་འདི་གསུང་གི་ཡོད་རེད། ད་འདི་འདི་ཞིག་འདུག་ག་ཤོག་གུ་23་པ་འདི། ཡིག་ཕྲེང་ཡི་གེ་ད་པེ་ར་གྲབ་དང་པོ་དེ་ཡར་བཞག་ད་པེ་ར་གྲབ་གཉིས་པ་དེ་གི་ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། བརྒྱད་པ། དགུ་པ་དེ། གཞུག་གུ་དེ་འདི་འདུག་ག་ཐག་རིང་ནས་ནི་མཐོང་བའི་གཟུགས། ཉེ་བ་རྣམས་ཀྱིས་གསལ་བར་མཐོང་། སྨིག་རྒྱུ་གལ་ཏེ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ཇི་ལྟར་རིང་བ་རྣམས་ཀྱིས་ནི། འཇིག་རྟེན་འདི་ནི་ཡང་དག་མཐོང་། དེ་ལྟར་དེ་དང་ཉེ་རྣམས་ཀྱིས། མི་མཐོང་ཚད་མེད་སྨིག་རྒྱུ་བཞིན། འོ་ད་འདི་གིས་ཐག་རིང་པོ་ནས་མཐོང་བསྡད་ཡག་གི་གཟུགས་ཅིག་ཕར་ཉེ་རུ་ཉེ་རུ་ཉེ་རུ་ཕྱིན་པ་ཡིན་ན་ཕར་ཨེ་ནི་གསལ་གསལ་འགྲོ་གི་རེད་པ། དེ་ནང་བཞིན་ཨེ་ནི་སྨིག་རྒྱུ་ཉི་མ་ཚ་པོ་ཡོད་པ་བྱས་ཨེ་ནི་ཅིག་བྱེ་མའི་བྱེ་ཐང་སོགས་ཅིག་ལ་ཡ་དཔེ་དུ་ཕིག་ཕིག་ཞེ་དྲག་ཅིག་གི་ ཕ་གི་ཆུ་ཅིག་མེད་འགྲོ་བསམ་པའི་བཟོ་མཐོང་ཡ་ཅིག་ཡོང་གི་འདུག་ག། འོ་ད་འདི་ཕར་ཐག་ཉེ་རུ་ཉེ་རུ་ཕྱིན་པ་ཡིན་ན་ཨེ་ནི་འདི་མཐོང་ཡ་འདི་མེད་པ་ཆགས་འགྲོ་གི་རེད། འོ་ད་འདི་ནང་བཞིན་བྱས་ནས་ང་རང་ཚོ་ལ་ཡ་ཅིག་དབུ་མའི་ལྟ་བའི་ཅིག་དབུ་མའི་རིགས་པ་འདི་འདྲའི་གི་བསམ་བློ་ཞིག་མེད་དེ་ངས་ཅིག་གིས་འདུག་སེ་ང་ཚོ་མཐོང་ཡོང་དུས་ཙ་ནས། གང་དང་གང་ཡིན་ནའི་ནང་གི་ཉམས་མྱོང་ཡིན་ནའི་ནང་གི་བདེ་སྡུག་གི་ཚོར་བ་ཡིན་ནའི་འདྲ། ཕྱིའི་ཕ་གི་གཟུགས་སྒྲ་ལ་སོགས་པ་ཅིག་ཡིན་ནའི་འདྲ། ཕ་ནས་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བསྡད་ཀྱི་ཡོད་རེད། འདི་དོན་གྱི་ངོས་ནས་ཡོད་པ་ནང་བཞིན། དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ནང་བཞིན་དོན་གྱི་ངོས་ནས་གལ་ཏེ་ཡོད་པ་ཡིན་ན་ཕར་ལ་ཕར་ཉེ་རུ་དང་ཐག་ཉེ་རུ་ཉེ་རུ་དང་བརྟག་དཔྱད་བྱེད་དང་། ཨེ་ནི་རྙེད་ཡ་ཡོད་མ་རེད། ད་དེ་ག་ཡང་འདི་ཀོན་ཊམ་ཕི་སི་ཟེར་ད་ག་རོ། ཀོན་ཊམ་ཕི་སི་གིས་གཟུགས་སྒྲ་ཡོད་མ་རེད་ཟེར་མེད་པ། གཟུགས་སྒྲ་ཡོད་རེད་དེ་ཁོ་དོན་གྱི་ངོས་ནས་གྲུབ་ཡོད་མ་རེད་ཟེར་བསྡད་ཀྱི་འདུག་བ། འོ་ད་ཁོ་ཏག་ཏག་རེད། ང་འདི་འདྲ་ཡིན་དུས། སྨིག་རྒྱུ་གལ་ཏེ་ཆུ་ཡིན་ན་ཡང་ཞིག་ཇི་ལྟར་རིང་བ་ན་འཇིག་རྟེན་འདི་ནི་ཡང་དག་མཐོང་། དེ་ལྟར་དེ་དང་ཉེ་རྣམས་ཀྱིས་མི་མཐོང་ཚད་མེད་སྨིག་རྒྱུ་བཞིན། འཇིག་རྟེན། ང་ཚོ་མ་བརྟགས་མ་དཔྱད་པའི་ངང་ནས་འདུག་བསམ་བཏང་དུས་དོན་གྱི་ངོས་ནས་ཡོད་སྣང་གི་ཡོད་དེ་ཕར་ཕར་མར་དཔྱད་ཡོང་ན། ཨོ་ཨེ་ནི། གང་ཟག་དེ་རྙེད་ཡ་མི་འདུག་ཨོ་ཨོ་ད་གང་ཟག་གང་ཟག་གང་དུ་གདགས་སའི་གཞི་ལུས་དེ་བཙལ་ན་རྙེད་ཡ་མི་འདུག་སེམས་དེ་ཡང་བཙལ་ན་རྙེད་ཡ་མི་འདུག་ལུས་སེམས་ལས་གཞན་པའི་ཕུང་པོ་དོན་གཞན་དུ་ཡིན་གང་ཟག་དོན་གཞན་དུ་ཡོད་མ་རེད། དེ་འདྲ་ཡིན་དུས་རྙེད་ཡ་མེད་པ་ཞིག་སླེབས་མི་འདུག་བ། འོ་ད་དེ་རེད། དེ་ལྟར་དེ་དང་ཉེ་རྣམས་ཀྱིས་མི་མཐོང་ཚད་མེད་སྨིག་རྒྱུ་བཞིན། འོ་དེ་རེད། ད་འདི་གཤམ་དེ། འོ་དེ་འདུག་བ། སྨིག་རྒྱུ་ལ་ནི་འདི་ཆུ་ཞེས། བསམས་ཏེ་དེ་ནི་སོང་བ་ལས། གལ་ཏེ་ཆུ་དེ་མེད་དོ་ཞེས། འཛིན་པ་དེ་ནི་བླུན་པ་ཉིད། དེ་བཞིན་སྨིག་རྒྱུ་ལྟ་བུ་ཡི། འཇིག་རྟེན་ཡོད་པའམ་མེད་པ་ཞེས། འཛིན་པ་དེ་ནི་རྨོངས་པ་སྟེ། རྨོངས་པ་ཡོད་ན་མི་འཁྲུལ་ལོ། མེད་པ་པ་ནི་ངན་འགྲོར་འགྲོ། ཆད་ལྟ་བ། ཐ་སྙད་དུ་ཡོད་མ་རེད་ཟེར་ནས་ཆད་ལྟ་བར་ཕྱིན་པ་ཡིན་ན་ངན་འགྲོར་འགྲོ་གི་རེད། ཡོད་པ་པ་ནི་བདེ་འགྲོར་འགྲོ། ཡང་དག་ཇི་བཞིན་ཡོངས་ཤེས་ཕྱིར། གཉིས་ལ་མི་བརྟེན། གཉིས་ལ་མི་བརྟེན་ཐར་པར་འགྱུར། འོ་ད་འདི་མ་ལྟ་བ་ག་ད་སྟོང་ཉིད་ཀྱི་ལྟ་བ། ད་ངེས་ལེགས་སྒྲུབ་ཡག་སྟོང་ཉིད་ཀྱི་ལྟ་བ་འདི་གལ་ཆེན་པོ་ཡིན་པ་དེ་གསུང་གི་ཡོད་རེད། ད་འདི་གཤམ་དེ་ཤོག་བུ་25་པ་འདི། ཤོག་བུ་25་པའི་ཡིག་ཕྲེང་མཐའ་མ་དེ་མ་ཀློག་དང་། ཡིག་ཕྲེང་མཐའ་མ་དེ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཟེར། ང་རང་ཚོ་མི་ཟེར་ཡ་དེ་མིའི་ལུས་དང་སེམས་དེའི་ཐོག་ནས་ཡོང་གི་ཡོད་རེད། གཙོ་བོ་གཙོ་བོ་དེ་ལུས་དེ་རེད་ཤག་མིའི་ཡན་ལག་དེ་འདྲའི་ལུས་དེ་འདྲ་ཅིག་ལ་ཨེ་ནི་བརྟེན་ནས་མི་ཟེར་བཏགས་ཀྱི་ཡོད་རེད། དུད་འགྲོའི་ལུས་ཀྱི་རྣམ་འགྱུར་དེ་ལ་བརྟེན་ནས་དུད་འགྲོ་ཟེར་བཏགས་ཀྱི་ཡོད་རེད། བྱས་ཙང་གཙོ་བོ་ལུས་ལ་བརྟེན་ནས་བཏགས་ཀྱི་འདུག་བ། ལུས་དེ་དང་འབྲེལ་ནས་ཨེ་ནི་ཤེས་པ་དེ་དེ་ཡོང་གི་ཡོད་རེད་བ། མིའི་ཀླད་པ་དང་འབྲེལ་ནས་ཤེས་པ་འདྲ་མི་འདྲ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ལུས་འདི་ཨེ་ནི་ས་འབྱུང་བ་ས་ཆུ་མེ་རླུང་བུ་ག་ནམ་མཁའ་བྱས་ནས་འབྱུང་བ་ལྔ་འདུས་པ་ཅིག་རེད་བ། ད་ལུས་ཟེར་དེ་གི་ཨེ་ནི་འབྱུང་བ་ལྔ་དེ་ལུས་ནང་ནས་འབྱུང་བ་ས་དེ་མི་རེད་པས། འབྱུང་བ་ཆུ་དེ་མི་རེད་པས། འབྱུང་བ་མེ་དེ་མི་རེད་པས། འབྱུང་བ་རླུང་དེ་རེད་པས། འབྱུང་བ་ནམ་མཁའ་རེད་པས་ཟེར་ལབ་པ་ཡིན་ན་ཁྱོན་ནས་རྙེད་ཡ་མི་འདུག་བ། ལུས་ཀྱི་གང་ལྟར་སྤྱི་གཙུག་ནས་རྐང་མཐིལ་བར་ལ་ང་ཟེར་ཡ་དེ་ཁྱོན་ནས་རྙེད་ཡ་མི་འདུག་བ། ད་ག་ནང་བཞིན་གྱི་ཤེས་པའི་སྟེང་ནས་ཆ་བཞག་ན། འདས་པའི་ཤེས་པ་རྙེད་ཡ་ཡོད་མ་རེད། མ་འོངས་པའི་ཤེས་པ་རྙེད་ཡ་ཡོད་མ་རེད། ད་ལྟ་བའི་ཤེས་པ་ཟེར་མཛུབ་བཙུགས་སུ་མི་འདུག་བ། འདས་མ་འོངས་མ་བརྟགས་མ་དཔྱད་པའི་ངང་ནས་བཞག་གི་ཡོད་རེད་མ་གཏོགས་འདས་མ་འོངས་བརྟགས་ཤིང་དཔྱད་ན་ད་ལྟ་བ་རྙེད་ཡ་མི་འདུག་བ། ལོ་ཟླ་བ་ཉིན་ཞག་ཆུ་ཚོད་སྐར་མ་སྐར་ཆ་ཞིག་བརྩིས་པ་ཡིན་ན་སྐར་ཆ་ཕྱེད་ཀ་འདས་པ་རེད། སྐར་ཆ་ཕྱེད་ཀ་མན་ཆད་མ་འོངས་པ་རེད། ད་ལྟ་བ་མི་འདུག་བ། བྱས་དེ་འདྲ་ཡིན་དུས་འདས་མ་འོངས་ཟེར་དེ་ད་ལྟ་བ་ལ་ལྟོས་ནས་བཞག་པ་རེད་བ། ལྟོས་སའི་གཞི་ད་ལྟ་བ་ཁོ་རང་ཁྱོན་རྙེད་ཡ་མི་འདུག་བ། ཟེར་བཏགས་དོན་བཙལ་ན་འདུག་ཟེར་གྱི་འདུག་བ། ཟེར་བ་དེ་འདྲ་ཡིན་དུས། དེ་ལས་གཞན་ན་སྐྱེས་བུ་གང་ཟེར་ནས་ད། སོ་སོ་དཔེར་ན་ང་ཟེར་དེ་ཡོད་ན་ད་སོ་སོའི་ལུས་ཡོད་ས་དེ་ཡོད་རེད་མ་གཏོགས་དེའི་ཕྱི་རོལ་ལ་ནི་ཡོང་ཤེས་ཀྱི་མ་རེད་པ། ཟེར་ད་ཕྱི་རོལ་ལ་ཡོད་མ་རེད། ནང་སོ་སོ་གཟུགས་པོའི་ལུས་སེམས་ཀྱི་ཆ་ག་པར་བསམ་བློ་བཏང་པ་ཡིན་ནའི་རྙེད་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུའམ་གང་ཟག་ཟེར་དེ་ རྙེད་ཡ་མི་འདུག་ད་སྐྱེས་བུའམ་གང་ཟག་ཟེར་དེ་འོ་ན་མེད་པ་རེད་པས་ཟེར་ན་མེད་པ་མ་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། སྐྱེས་བུའམ་གང་ཟག་ཟེར་དེ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་རེད། མེད་པ་མ་རེད། ཁམས་དྲུག་རེ་རེ་ནས་ཡོད་མ་རེད། ཁམས་དྲུག་འདུས་ཙམ་ཡང་གང་ཟག་མ་རེད། ཁམས་དྲུག་ལས་དོན་གཞན་དུ་ཡང་ཨེ་ནི་གང་ཟག་ཡོད་མ་རེད། ད་མེད་པ་རེད་ཟེར་ན་མེད་པ་མ་རེད། ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་ཙམ་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། དེ་བཞིན་དུ་ལུས་འབྱུང་བ་ས་ཆུ་མེ་རླུང་ཟེར་དེའི་དེ་བཏགས་དོན་བཙལ་ན་ས་ཟེར་དེ་སྲ་ཞིང་འཐས་པ་ཟེར་གྱི་ཡོད་རེད། ཁོ་ཕར་བཙལ་ག་ཕྱིན་པ་ཡིན་ན་ལུས་འདི་གི་མགོ་དང་རྐང་ལག་ཟེར་མཁན་དེ་ཕར་འདུས་བྱས་པ་དེ་ལ་ལུས་ཟེར་གྱི་ཡོད་རེད། ཕར་ཆ་ཤས་ཕྱེ་བ་ཡིན་ན་ལུས་དེ་རྙེད་ཡ་ཡོད་མ་རེད། སྒྲ་དེ་རྙེད་ཡ་ཡོད་མ་རེད། འོ་ད་དེ་ལ་སོགས་པའི་ད་གང་ལྟར་ཇི་ལྟ་བར་དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། འོ་ད་འདི་གི་བདག་མེད་དེ་བཤད་ཡོང་གི་ཡོད་རེད། ད་རང་གང་ཟག་རྙེད་ཡ་མི་འདུག་ཟེར་དེ་གི་གང་ཟག་བདག་མེད་དེ་བཤད། གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡི་དེ་འདུས་ཕྱིར་ཡང་དག་ཉིད་དུ་མིན་ཟེར། ཕུང་སོགས་ཀྱི་ཆོས་དེ་ཡི་དེ་ཨ་ནི་ངོ་བོ་ཉིད་གྲུབ་ཡོད་མ་རེད་ཟེར་དེ་གི་ཆོས་ཀྱི་བདག་མེད་བཤད། འོ་ད་འདི་གི་ངེས་ལེགས་སྒྲུབ་ཡག་གི་ཐར་པ་སྒྲུབ་ཡག་གི་ད་གང་ལྟར་བདག་མེད་པའི་ལྟ་བ་ཟེར་དེ་འོ་ད་དོན་དག་འདི་དེ་རེད། འོ་ལེའུ་དང་པོའི་དོན་དག་སྙིང་པོ་བསྡུས་བྱས་པ་དེ་དེ་འདྲའི་ཞིག་རེད། ག་ཚོད། སྐྱོན་མི་འདུག་སྐྱོན་མི་འདུག་སྐྱོན་མི་འདུག་ད་ཁྱེད་རང་ཚོས་དེ་ཡང་ད་ཅིག་འགྲེལ་བཤད་རྒྱག་མཁན་དེ་འདྲ་ཁོང་ཚོ་ཁ་ཤས་ད་དེ་ཡོད་མདོག་ཁ་པོ་རེད། ངས་ལ་འདི་ད་ག་རི་ཀོན་དགོན་པའི་མཁན་པོས་མཚོན་པའི་འགྲེལ་བཤད་རྒྱག་མཁན་ཡོད་རེད། བྱས་ཙང་ཁྱེད་རང་ཚོ་མ་གཞི་ནམ་རྒྱུན་ནས་དོ་སྣང་རུ་བྱས་བྱས་ཅིག་དུས་དུས་ལ་ཡ་ཅིག་བགྲོ་གླེང་བྱེད་ཡ་རུ་དེ་འདྲ་ཁྱེད་རང་ཚོ་བྱེད་ཀྱི་ཡོད་རེད། ཅིག་དཔེ་ཆ་སློབ་ཟེར་ཙང་ནས་ཡིན་གཅིག་མིན་གཅིག་དཔེ་བཞུགས་ཁྲིའི་སྒང་བླ་མ་བཞག་ནས་དེ་སྐད་ཆ་མ་རེད་ད། ཁྱེད་རང་སྒོར་སྒོར་བྱས་བསྡད། འཛིན་གྲྭ་ཚོགས་པ་ནང་བཞིན་བྱས། ཨ་ནི་དོགས་གཅོད་བྱས། བགྲོ་གླེང་བྱས། བྱས་ནས་གང་ལྟར་འཛིན་གྲྭ་རང་ཚོགས་པའི་འདུ་ཤེས་བྱས། ངས་ཆོས་བཤད་དུས་འཛིན་གྲྭ་ཚོགས་པའི་འདུ་ཤེས་བཞག་གི་ཡོད་མ་གཏོགས་ང་དེ་བཞུགས་ཁྲིའི་སྒང་ལ་བསྡད་ནས་དཔེ་བྱིན་རླབས་བྱེད་ཀྱི་ཡོད་ཟེར་ནས་ག་གེ་མེད་ད། ཤེས་སོང་། ས་དེ་འདྲ་ཡིན་དུས། ང་རའི་སེམས་ལ་ཡང་འགྱུར་བ་ཐེབས་ཡ་དེ་བསམ་བློ་བཏང་ནས་འགྱུར་བ་ཐེབས་སོང་མ་གཏོགས་དབང་ཞུས། ཨ་ནི་བྱིན་རླབས་ཞུས། ཨ་ནི་བསྙེན་པ་བཏང་། དེ་བྱས་ནས་སེམས་ལ་འགྱུར་བ་ཞིག་ཐེབས་ཀྱི་མི་འདུག་ག་དབང་མང་པོ་ཞུས་ཡོད་རེད། ཨ་ནི་བསྙེན་པ་མང་པོ་བཏང་ཡོད་རེད། ཨ་ནི་བསྙེན་པ་བཏང་པའི་འགོ་སྟོད་ཀྱི་བསམ་བློ་ཁོ་རང་བསྡད་ཀྱི་མ་གཏོགས་ཞེ་དྲག་ཞེ་དྲག་འགྱུར་བ་ཞིག་ཐེབས་ཀྱི་མི་འདུག་ག་ཨ་ནི་ཕྱི་ལོགས་ལ་མ་ཐོན་པ་བྱས་མཚམས་ལ་འདུག་བསྡད་དུས་གདོང་ཏོག་ཙམ་དཀར་རུ་འགྲོ་གི་ཡོད་རེད། རེད་མ་གཏོགས་སེམས་དཀར་རུ་འགྲོ་ཡ་ཞིག་མི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་སེམས་དཀར་རུ་འགྲོ་ཡ་དེ་བསམ་བློ་བཏང་ནས། བསམ་བློ་བཏང་ནས་སེམས་དཀར་རུ་འགྲོ་ཡ་ཅིག་བཟོ་དགོས་རེད་མ་གཏོགས། ད་ག་ཅིག་ཅིག་སྨོན་ལམ་རུ་བརྒྱབ། ཅིག་སྔགས་རུ་བགྲངས་ནས་ཡོང་དུས་ཁག་པོ་ཞིག་རེད་ཤག་སྔགས་བགྲང་ཡ་མུ་སྟེགས་པ་དེ་ཁོང་ཚོ་རེད་ཞེ་པོ་དྲན་གྱི་འདུག་ག་ཞེ་པོ་བྱེད་ཀྱི་འདུག་ག་ཕན་གྱི་འདུག་ག་དེ་བདག་མེད་པའི་ནང་པ་ཡིན་ནའི་བདག་མེད་པའི་ལྟ་བ་ཟེར་ན་ཁོ་རང་རང་གི་གསང་སྔགས་ཀྱི་ཆོས་འདི་ཡི་དེ་བདག་མེད་པའི་ལྟ་བ་དང་འབྲེལ་ནས་ཨ་ནི་ཐོག་མར་ལྷ་སྒོམ་ཡ་དེ་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་ཤར་བ་ཟེར་འདུག་སེ་འགྲོ་གི་ཡོད་རེད་མ་གཏོགས། ད་ག་ཟེ་ནི་ང་བའི་ལྷ་དེ་ཡིན་བསམ་བསམ་བཏང་ན་ལོག་ཤེས་རེད། ཞེ་ཐག་པ་ནས་ང་ལྷ་དེ་ལ་དེ་ཡིན་བསམ་པའི་ང་རྒྱལ་སྒོམ་ན་ལོག་ཤེས་རེད། དེ་དང་ཁོ། ཕུང་པོ་རྙིང་པ་ལ་བརྟེན་ནས་བཏགས་པའི་བདག་དེ་ཕུང་པོའི་དམིགས་པ་ཕར། ཟག་བཅས་ཉེར་ལེན་གྱི་ཕུང་པོའི་སྣང་བའི་སྤྲོས་པ་དེ་བས་ཕར་སྟོང་སྦྱང་བྱས། ཨ་ནི་དགོས་པའི་དབང་གིས་པའི་སྣང་བ་དེ་ཡི་དེ་ཡི་ཕར་སྟོང་སྦྱང་བྱས། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་མཉམ་པར་བཞག་སྟོང་ཉིད་ཀྱི་ལྟ་བ་ལ་མཉམ་པར་བཞག་ནས་དེ་འདྲའི་གི་ད་སྟོང་ཉིད་ཀྱི་ལྟ་བ་ལ་ཡང་ངེས་པ་འདྲེན་ལྡན་གྱི་བློ་དེ་ཉིད་སྒྲུབ་གཞི་བྱས་ནས་ཨ་ནི་ས་བོན་དང་ཕྱག་མཚན་ལས་ཨ་ནི་ལྷ་དེ་ལ་དེ་ལ་བསྐྱེད། བསྐྱེད་པའི་ལྷ་སྐུ་དེ་ལ་དམིགས་ནས་ད་བསྐྱེད་པའི་ལྷ་སྐུ་དེ་བློ་ལ་བརྟན་པོ་བྱུང་བ་ཡིན་ན། གདགས་གཞི། སྟོང་ཉིད་རྟོགས་པའི་གཟུགས་རྣམ་ལྷར་ཤར་བའི་ཕུང་སོགས་དག་པའི་ཕུང་ཁམས་སྐྱེ་མཆེད་དེ་ལ་བརྟེན་ནས་བཏགས་པའི་ང་ཟེར་ཞིག་བློ་ལ་ཡང་ཤར་ཐུབ་ཡ་ཅིག་ཁོ་བློ་ག་རུ་བར་གནས་པ་ཡིན་ན་ཡོང་ཐུབ་ཡ་ཅིག་རེད། དེ་འདྲའི་ཅིག་ལ་ཨེ་ནི་ལྷ་ཡི་གསལ་སྣང་དང་ང་རྒྱལ་ཟེར་གྱི་ཡོད་རེད་མ་གཏོགས་ད་ག་གེ་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བའི་གོ་བ་ག་གེ་ཞག་རྩི་རུ་ག་གེ་མེད་པ་ཞིག་ལ་ཡང་ཨེ་ནི་ལྷ་སྐུ་ཞིག་ལ་སྒོམ་དེ་མུ་སྟེགས་པ་ལྷ་སྒོམ་པ་དེ་གཅིག་པ་རེད། ད་མུ་སྟེགས་པའི་ཨཱཏྨ་ཟེར་ཡག་གི་བདག་དེ། ཕུང་པོ་ལས་དོན་གཞན་པའི་བདག་དེ་ལྷ་ལ་སྒོམ་ཡག་བཟོ་རུ། བདག་འདི་གིས་ནི་གནས་སོ་སོ་ལ་རྩ་རླུང་ཐིག་ལེ་སྒོམ་ཡག་སོགས་འདི་ལྟར་ཡོང་བསྡད་ཀྱི་འདུག་ག། ཨ་ནི་གཅིག་པའི་བཟོ་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ད་དེ་སངས་རྒྱས་པའི་ཆོས་ཀྱི་གནད་འགག་ཤེས་དགོས་པ་དེ་དཔེ་གལ་ཆེན་པོ་རེད། ད་བྱས་ན་ད་དེ་ང་སེམས་བསྐྱེད་ཅིག་ད་སྐར་མ་ཕལ་ཆེར་ད་སྐར་མ་20ཅིག་འདུག། སྐར་མ་15་20འདུག། ངས་སེམས་བསྐྱེད་ཅིག་འདོན་གྱིན་གདའ། ད་འདི་བཤད་མ་ཐག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་འདི། སྟོང་ཉིད་ཀྱི་ལྟ་བ་ད་ག་རང་བསྒོམས་ནས་ཕྱིན་པ་ཡིན་ན། ཨེ་ནི་ཉོན་མོངས་སྤང་ཐུབ་ཀྱི་ཡོད་རེད། ཉོན་མོངས་དེས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་སྤོང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། སྟོང་ཉིད་ཀྱི་ལྟ་བ་ལ་ཤེས་སྒྲིབ་སྤོང་བ་ལ། སྟོང་ཉིད་ཀྱི་ལྟ་བ་ལ་རྒྱབ་རྟེན་དང་གཙོ་བོ་སྟོང་ཉིད་ཀྱི་ལྟ་བ་བསྒོམ་པའི་གནས་སྐབས་ལ། སྟོང་ཉིད་ཀྱི་ལྟ་བ་བསྒོམ་པའི་དགོས་པའམ་དམིགས་ཡུལ་དེ་ཤེས་སྒྲིབ་སྤོང་བའི་ཆེད་དུ་དམིགས་ནས། ཨེ་ནི་སྟོང་ཉིད་ལྟ་བ་བསྒོམ་ན། སྟོང་ཉིད་ཀྱི་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྟོང་ཉིད་བསྒོམ་པ་ལ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཀུན་སློང་གི་ཆ་ནས་ཁྱད་པར་འདུག་ལ། ཨེ་ནི་ད་ལྟ་སྟོང་ཉིད་ཀྱི་ལྟ་བ་དེའི་རྒྱབ་རྟེན་དེ་ཨེ་ནི་སྦྱིན་སོགས་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་ཅིག་ཡོད་པ་བྱས་ནས། དེ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར། སྦྱིན་སོགས་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་གྱི་འདུག་བ། འོ་དེ་ལྟ་བུའི་ད་སྟོང་ཉིད་བསྒོམས་ནས་ཨེ་ནི་ཉོན་མོངས་ཉོན་སྒྲིབ་ཙམ་དུ་མ་ཟད་པའི་ཉོན་མོངས་དེས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ད་སྤོང་ཡག་ཅིག་ཡོང་གི་ཡོད་རེད། ཤེས་བྱའི་སྒྲིབ་པ་སྤོང་དགོས་ཡ་དེ་ག་རེ་ཟེར་ལབ་ན། གཞན་དོན་སྒྲུབ་པ་ལ། སུ་ཡི་དོན་སྒྲུབ་ཡག་གི་གཞན་གྱི་ཁམས་དང་མོས་པ་བག་ལ་ཉལ་དེ་དེ་མ་ཤེས་ན། ཨེ་ནི་ཕ་གིར་རན་པ་ཅིག་བྱེད་ཐུབ་མ་རེད་པ། སོ་བཅོམ་ལྡན་འདས་ཀྱིས་དཔེར་ན་བདག་མེད་པའི་ལྟ་བ་དེ་སངས་རྒྱས་པའི་ཆོས་ཀྱི་དཔེ། ག་ཚོད་ཤེས་རབ་ཀྱི་དཔེ་ད་ག་ད་དཔེ་ཉ་ཤེས་རབ་ཀྱི་གནད་འགག་གཙོ་བོ་དེ་བདག་མེད་པའི་ལྟ་བ་དེ་ཆགས་ཀྱི་ཡོད་རེད། རེད་དེ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི། མདོ་འགའ་ཞིག་ལ་ཡང་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས། ཁུར་ཡག་གི་ཕུང་པོ། དེ་ཁུར་མཁན་གྱི་གང་ཟག་ཟེར་ནས་ལོགས་སུ་གསུང་གི་འདུག་བ། གསུང་དེ་གིས་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཡོད་པ་ལྟ་བུ་བསྟན་གྱི་འདུག་བ། ད་ག་ནང་བཞིན་གྱི་སེམས་ཙམ་པའི་མདོ་ཚོའི་ནང་ལོགས་ལ་ཡ། སེམས་ཙམ་པའི་ལྟ་བ་སྟོན་པའི་མདོ་ཚོའི་ནང་ལོགས་ལ་ཡ། ཨེ་ནི། ཀུན་བརྟགས་རང་མཚན་ཉིད་མ་གྲུབ། གཞན་དབང་ཡིན་འགྲོ་རང་མཚན་ཉིད་གྲུབ་གསུང་ཡ་དང་། གང་ལྟར་ཕྱི་དོན་མེད། སེམས་ཡོད་ཟེར་ནས་འདུག་གསུང་ཡ་འདྲ་བོ། ཡང་སྐབས་རེ་གང་ཟག་མེད་ལས་ཡོད་གསུང་ཡ་སོགས་ལོ། དེ་འདྲས་ཀྱི་གསུང་འདྲ་མི་འདྲ་འདུག་ག། འོ་ད་འདི་ཁམས་དང་མོས་པ་བག་ལ་ཉལ་གྱི་ཁྱད་པར་མཁྱེན་པ་ཡིན་ཙང་། ཁོ་ཁ་ཐུག་ཁ་ཐུག་གི་གདུལ་བྱ་དེ་ལ་ག་རེ་རན་པ་ཞིག་ཡོད་ན་རན་པ་དེ་ད་གསུང་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་རང་དོན་ཡིད་བྱེད་དོར་མ་ཐུབ་མཁན་གྱི་གདུལ་བྱ་ལ་ཡ་ཨེ་ནི། དེ་ཉན་རང་གི་ད་ཆོས་གསུངས་ནས་ཉན་ཐོས་ཀྱི་རིགས་ཅན་ལ་ཉན་ཐོས་ཀྱི་ཆོས། རང་རྒྱལ་གྱི་རིགས་ཅན་ལ་རང་རྒྱལ་གྱི་ཆོས། བྱང་ཆུབ་སེམས་དཔའི་རིགས་ཅན་ལ་བྱང་ཆུབ་སེམས་དཔའི་ཆོས་བྱས་ནས། དེ་ཁམས་དང་མོས་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་ཅིང་གཟིགས་པ་ཡིན་ཙང་། དེ་འདྲ་མི་འདྲ་དེ་གསུང་གི་འདུག་པ། ས་དེ་འདྲ་ཡིན་དུས་ཨེ་ནི་ད་ག་ནང་བཞིན་གྱི་ང་རང་ཚོ་བོད་ལ་ད་གསང་སྔགས་ཞེ་པོ་ཅིག་དར་སྲོལ་ཆེན་པོ་ཡོད་རེད། ད་འདི་ད་བོད་ཀྱི་མཁས་པ་ཅིག་ཡོད་རེད། འདི་གཉན་མགོན་གསུང་རབ་ཟེར་དེ་ཁོང་གིས་ཐ་སྙད་འདི་གསུངས་ཤག། གང་ཟག་སྒོས་བཙན་བསྟན་པ་སྤྱི་བཙན་ཟེར་ཅིག་འདི་དཔེ་ཡག་པོ་འདུག། ས་ངས་འདི་ཏོག་ཙམ་རྒྱ་ཆེ་རུ་བཏང་བྱས། གསང་སྔགས་ཀྱི་ཆོས་འདི་གང་ཟག་སྒོས་བཙན་རེད་ཤག། དཔེར་ན་གསང་བ་འདུས་པ་རྒྱལ་པོ་ཨིནྡྲ་བོ་དྷི་ལ་ཡང་གཙོ་བོ་གསུངས་ཤག། དེ་ནས་མར་བྱས་ནས་ཨིནྡྲ་བོ་དྷི་ནས་མར་གསུངས་པ་ཅིག་གིས་བླ་བརྒྱུད་འདི་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་པ། ཞེས་གསུངས། དཔེར་ན་ཧེ་རུ་ཀའི་རྒྱུད་ཆ་བཞག་ན་ལཱུ་ཡི་པ། ཨེ་ནི་ཡང་གྲུབ་ཆེན་མི་འདྲ་གཅིག་གིས་དྲིལ་བུ་པ། ནག་པོ་པ། ལུག་ནག་དྲིལ་གསུམ་སྟོང་གསུམ་ཡོང་བསྡད་ཀྱི་འདུག་ག། ད་ག་ནི་གཤིན་གཤེད་ཀྱི་ཆོ་ག་ཆ་བཞག་ན་ལ་ལི་ཏ་ནས་མར་ཡོང་བསྡད་རེད་པ། ཨེ་ནི། འོ་འདུག་ཟེར་ནི་གང་ལྟར་འདི་འདི། གདུལ་བྱ་ས་སྐྱའི་དཔེར་ན་དེ་ཀྱེ་རྡོར་ཆ་བཞག་ན་བིལ་བ་པ་ནས་མར་ཡོང་བསྡད་ཡ་དེ་གང་ཟག་སྒོས་བཙན་རེད་དོ། ད་རྩ་བ་ཤེས་པ་དུ་ཆ་བཞག་ན་བསྟན་པ་སྤྱི་བཙན་རེད་བ། བསྟན་པ་སྤྱིའི་རྣམ་གཞག་གཏན་ལ་ཕབ་ཡོང་གི་ཡོད་རེད་བ། བྱས་ཙང་ང་ཚོ་བོད་ལ་ཡ་བསྟན་པ་སྤྱི་བཙན་དེ་ང་ཚོ་ཏོག་ཙམ་དོ་སྣང་བྱས་ནས་ཤུགས་བརྒྱབ་ན་ཨེ་ནི་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཟེར་ནི་དབྱེ་བ་ཡོད་མ་རེད། གཞུང་ཆེན་13ཚང་མས་བལྟ་དགོས་རེད། ད་རྩ་འཇུག་བཞི་གསུམ་ཚང་མས་བལྟ་དགོས་ཀྱི་ཡོད་རེད། དབྱེ་བ་མི་འདུག་བ། ད་གང་ཟག་སྒོས་བཙན་གྱི་རྒྱུད་སྡེ་མི་འདྲ་དང་རྒྱུད་སྡེ་སོ་སོའི་ཨེ་ནི་བླ་བརྒྱུད་མི་འདྲ་ཆགས་ཡོང་དུས་ ཨེ་ནི་ང་ཚོ་ས་སྐྱ་ཡིན། ང་ཚོ་བཀའ་བརྒྱུད་པ་ཡིན། ང་ཚོ་དགེ་ལུགས་པ་ཡིན། ང་ཚོ་བཀའ་གདམས་པ་ཡིན། ང་ཚོ་ཇོ་ནང་པ་ཡིན་ཟེར་ནས་ཨེ་ནི་མི་འདྲ་མི་འདྲ་མི་འདྲ་ཐོན་ཡོང་འདུག་ཨ་ནི་བཀའ་བརྒྱུད་ནང་ལ་ཆ་བཞག་ནས་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཡོང་བསྡད་ཀྱི་འདུག་བ། ཨ་ནི་རྙིང་མ་ལ་ཆ་བཞག་ནས་ད་རྙིང་མ་བཀའ་མ། ཨ་ནི་གཏེར་མ་དག་སྣང་བྱས་ནས་ཨ་ནི་གཏེར་མ་ཆ་བཞག་ན་བས་གཏེར་སྟོན་བརྒྱ་རྩ་བྱས་ནས་ད་མང་པོ་ཞེ་པོ་བྱུང་འདུག་བ། ཚེ་དེ་འདྲ་ཡིན་དུས། བཅོམ་ལྡན་འདས་སྟོན་པ་རྡོ་རྗེ་འཆང་གིས་མི་ཁ་ཐུག་ཁ་ཐུག་ཁམས་དང་མོས་པའི་ཁྱད་པར་དང་བསྟུན་ནས་ཨ་ནི་རྒྱུད་སྡེ་མི་འདྲ། རྒྱུད་སྡེ་མི་འདྲ་གི་ཐོག་ནས་ཨ་ནི་རྩ་རླུང་ཐིག་ལེའི་རྣམ་གཞག་མི་འདྲ། རྩ་རླུང་ཐིག་ལེ་སྒོམ་སྟངས་མི་འདྲ། དཔེར་ན་རྡོར་བཟླས་མི་འདྲ་གསུངས་མི་འདུག་བ། རྩ་འཁོར་དེ་ཡི་དེ་མི་འདྲ་གསུངས་མི་འདུག་བ། རྒྱུད་སྡེ་ད་ག་རེ་རྒྱུད་སྡེ་འགའ་ཞིག་ལ་ཡང་མི་འདྲ་མི་འདྲ་གསུངས་ཡོང་གི་འདུག་བ། དེ་གསུང་སའི་ཆེད་དུ་བྱ་བའི་གདུལ་བྱ་དེ་གི་དབང་པོ་དང་ཁམས་དང་མོས་པའི་ཁྱད་པར་ལུས་ཀྱི་གནས་སྟངས་དང་བསྟུན་ནས་གསུངས་བསྡད་པ་ཅིག་ཁོ་གསལ་པོ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་གསང་སྔགས་དེ་གང་ཟག་སྒོས་བཙན་རེད་ཤག་ང་ཚོ་བོད་ལ་ཡང་བསྟན་པ་སྤྱི་བཙན་འདི་ཞེ་དྲག་དོ་སྣང་ཟེར་མ་བྱེད་པ་བྱས། འདི་དཔེ་ཆ་ཚོས་ལྟ་གི་རེད་ཟེར་བཟོ་བྱས། འདི་ཤེས་བྱའི་ཆོས་བཟོ་བྱས། གང་ཟག་སྒོས་བཙན་གསུངས་བཞིན་པའི་གསང་སྔགས་འདི་འོ་ད་པའི་ཉམས་ལེན་གྱི་ཆོས་ཀྱི་བཟོ་བྱས་རྩིས་བྱས། བཤད་ཆོས་དང་སྒྲུབ་ཆོས་གཉིས་ཕྱེ། དེ་དང་རྗེ་རིན་པོ་ཆེ་གིས་དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། བསྟན་པའི་གནད་རྣམས་རྫོགས་པའི་གདམས་པ་མཆོག་མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས་ཟེར་ནས་འདི་གསུངས་འདུག་ག་ལམ་རིམ་ཆེན་མོའི་དབུ་དེ། བཟོ་ལྟ་འདིར་བཞག་སྒྲུབ་པ་ཉམས་ལེན་བྱེད་འདོད་ཡོད་དེ་ངེད་ཚོས་ཐོས་པ་རྒྱ་ཆེན་པོ་མེད་པ་བྱས། ཐོས་པ་རྒྱ་ཆེན་པོ་ཡོད་མཁན་ཚོས་ཡང་ཁོ་སྟན་ཐོག་གཅིག་ལ་བྲིས་ནས་ཉམས་ལེན་ཡང་ཡག་པོ་བྱེད་མ་ཤེས་སྣ་ཚོགས་ཤིག་ཆགས། ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག་ཨེ་ནི། དགེ་ལུགས་པ་ཡིན་ན་དགེ་ལུགས་དཔེ་ཆ་རྐྱང་རྐྱང་མ་གཏོགས་རྙིང་མའི་དཔེ་ཆ་ལྟ་མ་ཆོག་ཟེར་བ། རྙིང་མ་ཡིན་ན་དགེ་ལུགས་ཀྱི་དཔེ་ཆ་ལྟ་མ་ཆོག་ཟེར་བ་ཅིག་བོད་དེ་འདྲ་འདུག་ག་དེ་འདྲའི་ཐོག་ནས་ཨེ་ནི་གྲུབ་མཐའི་ཕྱོགས་ལྷུང་སླེབས་ཀྱི་འདུག་ག་མོ་ཁོ་ར་བ་དེ། གང་ལྟར་མཐོང་རྒྱ་ཆུང་དྲགས་ཐོས་རྒྱ་ཆུང་དྲགས་ནས་ད་རྙོག་དྲ་དེ་ཡོང་གི་ཡོད་རེད། བསྟན་པ་སྤྱི་བཙན་གྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞུང་འདི་ཡི་དེ་འདུག་མ་རྒྱུས་ཆགས་པ་ཡིན་ན། དཔེར་ན་ང་ཚོ་མི་དགེ་སྐྱེས་མི་ཞི་བ་ལ་ཆ་བཞག་ན། ད་སྔ་འགྱུར་རྙིང་མའི་ད་བཤད་གྲྭ་དཔེ་ཆེ་ཤོས་ཆགས་བསྡད་ཡོད་རེད། དགེ་འདུན་པ་ཕལ་ཆེར་2000་ལྷག་ཅིག་དཔེ་ཆ་ཧ་ལམ་2000-3000་ཡོད་རེད། ས་ནི་གཞུང་ལྟ་གི་ཡོད་པ་ཡིན་དུས་ས་ནས་ཁོ་རང་བཞིན་གྱིས་ཕ་གི་སེམས་ཐག་ཉེ་པོ་སླེབས་ཀྱི་འདུག་བ། གཞུང་དེ་ཡིན་མ་བལྟས་པ་བྱས། སོ་སོ་སོའི་བླ་མའི་མན་ངག་ཡིན་ཟེར་གཅིག་བཤད་དེ་དུས་ས་ནས་ཨེ་ནི་ཅིག་གང་ཟག་སྒོས་བཙན་སྒང་ལ་ཕྱིན་བྱས་ཨེ་ནི་ཞེ་དྲག་འབྲེལ་བ་མེད་དུས་སུ་ཆགས་ཀྱི་འདུག་བ། བཀའ་བརྒྱུད་ནང་ཆ་བཞག་ན་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ནས་ད་མི་འདྲ་ཞིག་སླེབས་ཀྱི་འདུག་བ། ཨེ་ནི་ང་ཚོ་བོད་པ་ཚོ་ཞྭ་མོ་དགའ་པོ་བྱས་བྱས་ངས་དེ་གི་ལབ་ཡ་དེ་རེད། ཞྭ་མོ་དགའ་པོ་བྱས་བྱས་ཨེ་ནི་ཞྭ་མོ་ཚོས་གཞི་མི་འདྲ་རུ་བཟོས། བཟོ་ལྟ་དེ་མི་འདྲ་མི་འདྲ་རུ་བྱས་བྱས་ཨེ་ནི། ད་རིམ་པས་རིམ་པས་ཀྱི་པའི་ཐ་སྙད་རུ་ཁོ་རེ་ཞྭ་སེར་མོ་བ། ཞྭ་དམར་པོ། ཞྭ་ནག་པོ། ཨེ་ནི་བོན་པོ་ཞྭ་དཀར་ཟེར་ལབ་པ་རེད། ད་ག་ལེ་ག་ལེ་ང་རང་ཞྭ་མོ་ལྗང་གུ་བཟོ་མི་འགྲོ། ཨེ་ནི་ཡག་པོ་འདུག་ག་ཞྭ་སེར་པོ། དམར་པོ། ནག་པོ། དཀར་པོ། ལྗང་གུ་བཟོས་ན་ཡག་པོ་མི་འདུག་གས། དེ་བཟོ་ལྟ་དེ་ཁྱད་མཚར་ཅིག་བཟོས་བཞག་ན་ཨེ་ནི་ཡག་པོ་ཡོང་། རྒྱབ་ལྗོངས་རུ་དེ་དེ། ཞྭ་མོའི་ཚོས་གཞིའི་ཐོག་ནས་ཨེ་ནི་དེ་དགེ་ལུགས་པ་རེད་ཟེར་རོ། དེ་རྙིང་མ་རེད། དེ་བཀའ་བརྒྱུད་པ་རེད་ཟེར་ན། ད་དེ་ལས་ཅབ་ཆུང་ག་ཡོད་རེད། ཨེ་ནི་ནུབ་ཕྱོགས་རྒྱལ་ཁབ་ཚོས་སྔོན་མ་འགྲོ་བ་བོད་ལ་ཡང་འགྲོ་མཁན་ཚོའི་གྲས་ཀྱིས་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་བླ་མ་ཡི་ཛམ་ཟེར་མིང་བཏགས་པ་རེད། སངས་རྒྱས་པའི་ཆོས་ངོ་མ་མ་རེད། ཁག་མི་འདུག་ག་བསྟན་པ་སྤྱི་བཙན་གྱི་གཞུང་དེ་དེ་མ་ཤེས་པ་བྱས། གང་ཟག་སྒོས་བཙན་གྱི་སོ་སོ་སོའི་བླ་མ་བླ་བརྒྱུད་ཞིག་མ་བསྡད་བྱས་ཨེ་ནི་སྔགས་རོ་ཞིག་དྲངས། ཨེ་ནི་ཞྭ་མོ་འདྲ་མི་འདྲ་རུ་གོན། ཆ་ལུགས་འདྲ་མི་འདྲ་རུ་གོན། ཨེ་ནི་བཅོམ་ལྡན་འདས་ཀྱིས་པའི་འདུལ་བའི་ཁྲིམས་གནང་བཞག་པ་དེ་ལས་ཨེ་ནི་དེ་ལས་མ་བརྩིས་པ་བྱས་ནས་རྒྱ་ནག་གོང་མའི་དར་གོས་སུ་སྤྲད་པ་ཡིན་ན། ཨོ་ད་འདི་གོན་བྱས་པའི་རྒྱ་ནག་གོང་མའི་གསོལ་རས་ཡིན་ཟེར་ཞིབ་བྱས་ཏེ་འདུག་རྒྱབ་ལྗོངས། སངས་རྒྱས་བཅོམ་ལྡན་འདས་ལ་རྒྱ་ནག་གོང་མ་གལ་ཆེ་དུ་མ་རེད་པ། རེད་ཡ། ང་དེ་འདྲ་ཆགས་འདུག་བ་བོད་ལ་ཡ། དེ་སྔ་དེ་འདི་ཕལ་ཆེར་ང་ཚོ་འདི་རེད་ཤག་ལུང་པ་ཆུང་ཆུང་བྱས། ཨེ་ནི་གཞུང་དེ་ཡི་དེ་ཡག་པོ་ཞིག་མ་བལྟས་པ་བྱས། ཨེ་ནི་བླ་མ་ཚོའི་བཀའ་དྲིན་ཆེན་པོ་ཞེ་དྲག་རེད་དེ། སོ་སོ་སོའི་ཁ་ཐུག་དུ་མ་གསུངས་པ་མ་གཏོགས་བཀའ་འགྱུར་བསྟན་འགྱུར་བསྔོགས་བྱས། བཀའ་འགྱུར་བསྟན་འགྱུར་གྱི་དགོངས་པ་དེ་མ་གཏོགས་གསུངས་བཞག་ཅིག་མི་འདུག་བ། ཞེས་གསུངས། དེ་འདྲ་ཡིན་དུས་ང་ཚོ་ཏན་ཏན་རྗེས་ལུས་འདུག་འོ་ད་ང་ཚོ་ངས་ཞུ་ཡ་དེ་ད་ལྟོས་ཨ། ད་དེ་ཞུ་ཡ་དེ་དེ་ཡིན། སྟོང་ཉིད་ཀྱི་ལྟ་བ་དེ་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་ཡ། ཤེས་སྒྲིབ་ཟེར་ཡ་དེ་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ད་ག་ད་གེགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྤོང་དགོས་ཡ་དེ་གཞན་དོན་མཐའ་ཡས་པ་ཅིག་སྒྲུབ་པ་ལ་ཨེ་ནི་གསུང་གི་ཕྲིན་ལས་ཀྱི་ཐོག་ནས་གཞན་དོན་སྒྲུབ་རྒྱུ་རེད་མ་གཏོགས་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། ཐུགས་ཀུན་སྤྱོད་པའི་ཆོ་འཕྲུལ་ཟེར་དེ་ཙམ་གྱིས་གཞན་དོན་དཔྱིས་ཕྱིན་པ་སྒྲུབ་ཐུབ་ཡ་ཡོད་མ་རེད། གཙོ་བོ་གསུང་རྗེས་བསྟན་གྱི་ཆོ་འཕྲུལ་གྱི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཡག་པོ་འབྱུང་བ་ན་ཁམས་དང་མོས་པ་བག་ལ་ཉལ་ཤེས་དགོས་པ་རེད། དེ་འདྲ་ཡིན་དུས་ཤེས་སྒྲིབ་སྤོང་ཡག་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ག། དེ་དང་ཇི་ལྟ་བ་ལ་མཉམ་པར་བཞག་བཞིན་པའི་ངང་ནས་ཇི་སྙེད་པའི་ཆོས་ཐམས་ཅད་བོད་ཀྱི་མཁྱེན་ཐུབ་ཡག་ཅིག་ད་འདི་དགོས་འདུག་ག། ད་དེ་ཡོང་བ་ལ་ཡང་བྱང་ཆུབ་སེམས་ཟེར་ཡག་དེ་ད་སྟོང་ཉིད་ཀྱི་ལྟ་བའི་རྒྱབ་རྟེན་བྱེད་མཁན། སྟོང་ཉིད་ཀྱི་ལྟ་བའི་པའི་དམིགས་ཡུལ་རུ་གསལ་པོ་ཅིག་བཟོ་ཐུབ་ཡག་དེ་ད་བྱང་ཆུབ་སེམས་རེད། བྱང་ཆུབ་སེམས་ཟེར་ཡག་དེ་ད་ཞེ་པོ་ཅིག་རེད་ཤག། སྤྱི་ལོ་1962ཀྱི་ལོ་ལ་ཡང་ངས་སྤྱོད་འཇུག་བཤད་ལུང་ཁོ་བླ་མ་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། རྩ་བ་བྱང་ཆུབ་སེམས་དེ་གོང་ནས་ང་མོས་པ་ཞེ་དྲག་ཡོད། ཡོད་དེ། སྤྱོད་འཇུག་བཤད་ལུང་ཞུས་ནས་དེ་ནས་ནི་སྤྱོད་འཇུག་ང་རའི་བསམ་བློ་བཏང་མི་ལ་བཤད་དེ་བྱེད་དུས་ད་ཞེ་པོ་ཅིག་སེམས་ལ་འགྱུར་བ་ཐེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་དབུ་མ་རིན་ཆེན་ཕྲེང་བའི་གཤམ་དེ་མར་ཡོད་རེད། ཨེ་ནི། བདག་ཉིད་དང་ནི་འཇིག་རྟེན་འདིར། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་དད་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་ལྟོས་ཡེ་ཤེས་ལ་ཟེར་ནས། ཨེ་ནི། རྣམ་མཁྱེན་སྒྲུབ་མཁན་ཅིག་གིས་ཡིན་ཕྱིན་ཆད་ལ་བྱང་ཆུབ་སེམས་གཙོ་བོ་ལ་ཉམས་ལེན་བྱེད་དགོས་རེད་འདི་གསུངས་འདུག་ག། ཨེ་ནི་གཤམ་དེ་རིན་ཆེན་ཕྲེང་བའི་གཞུག་གཞུག་དེ་འདི་ཡོད་རེད། ཨེ་ནི། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགའ་མིན་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་བྱིན་པ། བདག་ལ་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཞིང་། བདག་དགེ་མ་ལུས་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས། འོ་ད་དངོས་གནས་དྲང་གནས་ཀྱི་ད་སེམས་བསྐྱེད་ཡ་དེ་འདི་རེད་འདུག་ག། ད་གང་ལྟར་ང་ཚོ་སྲོག་འཚོ་བ་ཁོ་རང་གཞན་དོན་གྱི་དོན་དག་ལ་ཡང་སྒྲུབ་ཡ་ཞིག་མ་གཏོགས། གཞན་དོན་མ་ཡིན་པ་ཅིག་གཞན་དོན་དུ་མ་འབྲེལ་ཅིག་གི་སོ་སོའི་དོན་དག་སྒྲུབ་ཡ་ཁག་ཁག་མེད་དེ་ངེས་ཅིག་རང་གི་ལུས་དང་ལོངས་སྤྱོད་དང་ཨེ་ནི་གང་ལྟར་ལུས་ངག་ཡིད་གསུམ་པོ་དེ་གཞན་དོན་ལ་དམིགས། འོ་ད་དེ་ཡང་ནི་ལོ་གཅིག་གཉིས་བསྐལ་པ་གཅིག་གཉིས་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི། འོ་ད་བློ་འདི་འདྲ་ཞིག་ད་སྐྱེ་ཡག་དེ་གསུང་གི་ཡོད་རེད། དེ་ངས་གཞན་དོན་སྒྲུབ་ཟེར་ཡག་དེ་ཅིག་ཁ་ཐུག་ཁ་ཐུག་ཅིག་ལྟོ་གོས་ཀྱིས་ཕོངས་བསྡད་མཁན་ལ་ལྟོ་གོས་སྦྱིན་ཡག་བཟོ་འདྲ་དེ་འདྲའི་སྐད་ཆ་གཅིག་པོ་མ་རེད། ད་གཞན་དོན་རྣམ་མཁྱེན་ས་ལ་འགོད་ཡག་ཅིག་གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ཡིན་ལ་གསུངས་པ་ནང་བཞིན་བྱས་ནས་གཞན་དོན་ཟེར་ཡག་དེ། གཞན་གྱི་ཐོབ་བྱའི་མྱང་འདས་ལ་བཞག་ནས་དེའི་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་བསམ་པ་བྱས་ནས། སེམས་ཅན་གཞན་མྱང་འདས་ཀྱི་ས་ལ་འགོད་པ་ལ་སོ་སོས་སྔོན་ལ་མྱང་འདས་ཀྱི་སྒྲུབ་བྱེད་ཀྱི་ལམ་ཕྱིན་ཅི་མ་ལོག་པ་སོ་སོས་ཤེས། ད་ཨེ་ནི་གཞན་ལ་བསྟན་ཐུབ་པ་ཞིག་དགོས་རེད་པ། རང་ལ་ལྐོག་ཏུ་གྱུར་ན། རྣམ་འགྲེལ་ནང་ལ་ཡང་ཙན་དན་སྡུག་བསྔལ་གཞོམ་པའི་ཕྱིར། ཐབས་རྣམས་ལ་ནི་མངོན་སྦྱོར་མཛད། ཡང་བྱས་ནས་འོ་ད་གསུང་ཡག་འདི་རེད། ད་ཐབས་རྒྱུད་དེ་རྒྱུད་ལྐོག་གྱུར་པ་དེ་ཤེས་པ་ནི་དཀའ་བ་ཡིན། ད་རང་ལ་ཡང་ལྐོག་ཏུ་གྱུར་པ་ཡིན་ན་ཨ་ནི་གཞན་ལ་ཡང་བཤད་ཐུབ་མ་རེད། ས་དེ་འདྲ་ཡིན་དུས་རང་གིས་ཤེས་པ་ཞིག་དགོས་རེད། དེ་འདྲ་ཡིན་དུས་ཆེད་དུ་བྱ་བ་གཞན་དོན་དུ་བྱང་ཆུབ་ཆེན་པོ་རྣམ་མཁྱེན་དོན་དུ་གཉེར་བའི་བློ་དེ་འདྲ་ཅིག་བྱང་ཆུབ་སེམས་ཟེར་གྱི་ཡོད་རེད། མདོར་ན། གཞན་དོན་དོན་གཉེར་གྱི་འདུན་པས་དྲངས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་སོང་བའི་གཙོ་བོ་ཡིད་ཀྱི་རྣམ་རིག་ཅིག་ལ་བྱང་ཆུབ་སེམས་ཟེར་གྱི་ཡོད་རེད། དེ་ཡང་མངོན་རྟོགས་རྒྱན་ནང་ལ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། བྱས་ནས་ད་འདུན་པ་གཉིས་ལྡན་ཞེས་གསུང་གི་འདུག་ག། ས་ད་ང་ཚོ་དེ། དེ་གི་ཡང་ད་ཡན་ལག་བདུན་པ་དེ་གི་ཡང་ད་ས་གསུངས་ཚར། ད་གའི་མཐུད་མཐུད་བྱས། ད་དེ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བྲིས་ཐང་ཡོད་ས་དེ་སྟོན་པ་བཅོམ་ལྡན་འདས་སྐུ་དངོས་གནས་ལ་ཡོད་བསམ་པ་བྱས། ཨ་ནི་དེའི་མཐའ་འཁོར་ལ་ཡ་ཨ་ནི་ཉེ་བའི་སྲས་ཆེན་བརྒྱད་དང་ཅིག་སྟོན་པའི་གཏད་རབས་བདུན་དང་། འོད་སྲུང་ཆེན་པོ་ལ་སོགས་པའི་སྟོན་པའི་གཏད་རབས་བདུན་དང་། དང་བྱམས་འཇམ་དབྱངས་ལ་སོགས་པའི་ཨ་ནི་ཉེ་བའི་སྲས་ཆེན་བརྒྱད། ཨ་ནི་ཀླུ་སྒྲུབ་དང་ཨ་ནི་ཨཱརྱ་དེ་བ་ལ་སོགས་པའི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ། ཨ་ནི་ཐོགས་མེད། ཨ་ནི་དབྱིག་གཉེན་ལ་སོགས་པ། ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། འོ་དེ་ཐམས་ཅད་ལ་ཡོད་དགོངས་པ་བྱས། ཨ་ནི་ཞི་བ་ལྷ་ལ་སོགས་པ། ཨ་ནི་གང་ལྟར་ཡིན་ནི། རླབས་ཆེན་སྤྱོད་བརྒྱུད་དེ་ཚང་མ་ལ་ཡོད་དགོངས་པ་བྱས། དེ་བཞིན་དུ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ། ཨ་ནི་གྲུབ་ཆེན་ས་ར་ཧ་ལ་སོགས་པ་དེ་དག་ནས་ཏེ་ལོ་ནཱ་རོ། འོ་ད་དེ་ཚོའི་གྲས་ཀྱི་གྲུབ་ཆེན་དེ་ཚོའི་གྲས་ཡོད་དགོངས་པ་བྱས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་སྔ་འགྱུར་རྙིང་མ། ཨ་ནི་གསར་མ་བཀའ་བརྒྱུད་རེད། ས་སྐྱ་རེད། ཨ་ནི་ག་ས་ཅིག་བཀའ་གདམས་རེད། ཨ་ནི་ཇོ་ནང་རེད། ཨ་ནི་དགེ་ལུགས་རེད། དེ་འདྲས་ཀྱི་ད་བླ་མ་གོང་མ་ཚང་མ་ལོག་བསྡད་ཡོད་བསམ་པ་བྱས། ད་དེ་རྣམས་ཀྱི་དྲུང་ལ་ཡ་ཨ་ནི་ཡན་ལག་བདུན་པ་སྔོན་དུ་ཟིན་པ་བྱས་བྱས། ད་ ད་དེ་སེམས་བསྐྱེད་ཡ་དེ་ཡིན་ད། ཤེས་སོང་ཨ། ད་བྱས་ན། སེམས་བསྐྱེད་ཡ་གི་ཚིག་འགྲོ་རྣམས་དོན་དུ་བསམ་པ་ཡིས་ཟེར་དེ་ནམ་རྒྱུན་ངས་འདི་བཏོན་བསྡད་ཀྱི་ཡོད། འོ་ན་སྤྱོད་འཇུག་ཚིག་དེ་བཏོན་ན་ཡག་པོ་འདུག་དེ་རིང་སྤྱོད་འཇུག་ཚིག་བཏོན་གྱི་ཡིན་ད། ད་བྱས་ན་ཁྱེད་རང་ཚང་མ་ལོག་གི་ཅིག་ད་དེ་རིང་ང་ཚོ་མི་ལུས་ཐོབ་བསྡད་ཡོད་རེད། ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་ཡག་གི་ཀླད་པ་འདི་འདྲ་ཅིག་ཡོད་རེད། ད་ང་ཚོ་མིའི་ཀླད་པ་འདི་གིས་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་མཁན་བཟོ་འདྲ་ཅིག་ལ་ཕྱིན་པ་ཡིན་ན་ཐབས་སྐྱོ་པོ་རེད་བ། མི་ཚེ་སྒོམ་ཚེ་ཅིག་རེད། ག་ཚོད་རིང་ནས་ལོ་100་རེད། འདིའི་རིང་འདི་ད་མི་ལ་ཕན་པ་ཞིག་བྱས་ན་ཡག་པོ་རེད་མ་གཏོགས་གནོད་པ་སྐྱེལ་ཆོག་གི་མི་འདུག་བ། ད་ང་རང་ཚོ་ནམ་རྒྱུན་གྱི་མིའི་དཔེ་དེ་ཤེས་རབ་སྐྲག་པོ་བྱས་ཅིག་རྩིས་རུ་ཤི་བོ་རྒྱབ་བྱས། གང་ལྟར་མཐར་ཐུག་དེ་རང་གཅེས་འཛིན་གྱིས་སོ་སོའི་ཁེ་ཕན་རྐྱང་རྐྱང་སྒྲུབ་ཡ་བྱས་ཡོང་དུས་ད་མིས་མི་བསད་ཀྱི་འདུག་མིས་མི་བཅོམ་གྱི་འདུག་མིས་མི་ལ་ཐུབ་ཚོད་བཤད་ཀྱི་འདུག་ད་ག་རེ་ཞིག་འདུག་ག་ད་ལྟ་ང་ཚོ་དེ་ཞི་བདེ་ཞིག་བསྡད་དེ་ཡོད་རེད། འདི་དུས་ཚོད་ད་གའི་རིང་ལ་ཡ་ཅིག་སི་རི་ཡ། ཨེ་ནི་ཨི་རག་ཨབ་གྷ་ནི་སི་ཐན། ཨེ་ནི་ད་ལྟ་དེ་ཡུལ་གྲུ་ཚོའི་ནང་ལོགས་ལ་ཡ་ད་ལྟ་མི་ཤི་གི་འདུག་བ། རང་བཞིན་གྱི་འབྱུང་བ་འཁྲུགས་ནས་ཤི་བསྡད་པ་མ་རེད། མིས་བསད་ཀྱི་འདུག་བ། སེམས་ཅན་སྟག་གིས་མི་བསད་ཤག་གླང་ཆེན་གྱིས་མི་བསད་ཤག་ཟེར་བ་ཡིན་ན་ང་རང་ཚོ་ཨ་ཙི་ཨ་ཁ་ཟེར་ཟིན་རོགས། ད་མིས་མི་སྟོང་ཕྲག་ཁྲི་ཕྲག་བསད་ཀྱི་ཡོད་རེད། ད་ཆ་ཆེན་སོར་ཆ་འགྲོ་ཞིག་བྱེད་འདུག་བ། ད་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། བྱང་སྟག་གི་ཤ་ཟ་མཁན་རེད། རེད་དེ། ཁོ་རང་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ཟ་གི་མ་གཏོགས་སྔས་མ་ང་ལོ་གཅིག་བྱང་ད་ཧའེ་དྲ་བཱད་མི་སྒེར་འདི་ཞིག་འདུག་ཁོ་ཚོ་སྤྱི་གླིང་ཞིག་འདུག་སྤྱི་གླིང་ནང་ལ་ཡ་མི་ཟུར་གཅིག་ལ་སྟག་བསྡད་ཤག་ཟུར་གཅིག་ལ་ཤར་བསྡད་ཤག་ཨ་ཙི་འདི་གནོད་པ་སྐྱེལ་གི་མ་རེད་ཟེར་ལབ་པ་ནི་སྟག་གིས་གནོད་པ་སྐྱེལ་གི་མ་རེད་ཟེར། སྟག་ལ་ཡ་ཤ་སྤྲད་བྱས་གྲོད་ཁོག་རྒྱགས་བསྡད་ཡོད་ན་ད་ཤར་འདུག་བསྡད་བསྡད་འདུག་འདི་ཁོ་གནོད་པ་སྐྱེལ་གི་མ་རེད་ཟེར། ཡག་པོ་འདུག་ག་ཁོ་གྲོད་ཁོག་ལྟོགས་ན་ད་མ་ཟ་རང་ཟ་རེད་པ་ཅིག་བྱེད་དགོས་རེད་མ་གཏོགས་གཞན་འདུག་བསྡད་ཀྱི་འདུག་ག་ང་ཚོ་མི་ད་སོ་སོའི་གཏམ་སྙན་གྲགས་ཅིག་འདི་འདྲས་ཀྱི་རང་ཕྱོགས་གཞན་ཕྱོགས་རྒྱལ་ཕམ་བསམ་བློ་བཏང་ནས་ཨ་མོ་ད་མི་ག་ཚོད་བསད་ཀྱི་འདུག་ག་དུས་རབས་20པའི་ནང་ལ་ཡ་དམག་འཁྲུག་བརྒྱབ་ནས་མི་བསད་པ་དེ་ས་ཡ་200ལྷག་བསད་འདུག་ག་ད་དུས་རབས་འགོ་དུས་རབས་20པའི་ནང་ལ་ཡ་མི་གསོད་ཡག་ལ་དང་དོད་བྱས་ནས་ཨེ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡག་དང་དེ་ཚོ་གྲས་ཞེ་པོ་ཅིག་འབད་རྩོལ་བྱས་འདུག་ག་ད་དུས་རབས་20པའི་སྨད་ཆ་ནས་མར་བྱས་ད་དུས་རབས་21པའི་ནང་ལ་རེད། ད་རྡུལ་ཕྲན་མཚོན་ཆ་མེད་པ་བཟོ་དགོས་ཀྱི། རྡུལ་ཕྲན་མཚོན་ཆ་མེད་པ་བྱུང་ན་ཡག་ག་ཨ་ནི་ཡུ་རོབ་ཆ་བཞག་ན་ཨ་ནི་དངོས་གནས་ཅིག་ད་ཡུ་རོ་པི་ཡན་ཡུ་ནི་ཡན་བཙུགས་ཡག་དེ་ཚོ་གྲས་དེ། ད་ག་ད་རྒྱལ་ཁབ་གཅིག་གིས་གཅིག་པའི་འཁོན་འཛིན་བྱས་ནས་འཁྲུག་པ་རྒྱག་ཡག་དེ་མ་ཡོང་ཡག་ཅིག་སྤྱི་པའི་ཁེ་ཕན་ལ་བསམ་བློ་བཏང་ནས་ཡུ་རོབ་མཉམ་འབྲེལ་བཙུགས་པ་རེད་པ། རླབས་ཆེན་རེད་པ། ད་གཞི་ནས་ད་འཛམ་བུ་གླིང་འདི་སྒང་ལ་ཅིག་ཞི་བདེ་ཞི་བདེ་ཟེར་ཡག་དེ་ཅིག་ཞི་བདེ་འབོད་སྒྲ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་པ། རེད་པ། དམག་འཁྲུག་ལ་ངོ་རྒོལ་བྱེད་ཡག་དེ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་པ། ད་དེ་འདྲ་ཡིན་དུས་ཙང་ནས། ཨེ་ནོ། ཉེ་ཆར་ད་ཚན་རིག་པ་དེ་འདྲ་མཉམ་དུ་ང་ཚོ་ཚོགས་བྱས་སྐད་བཤད་ཙང་ད་ཉེ་ཆར་རེད། ལོ་གཉིས་གསུམ་ཕྱིན་པ་རེད། ཨོ་ཚན་རིག་པ་ཁོ་ཚོས་ཉམས་ཞིབ་བྱས་ནས་དེ་འདྲ་ཟེར་འདུག་མིའི་ལྷན་སྐྱེས་སྦྱོར་བ། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་ཟེར་འདུག་ག་གཏམ་འདི་གོ་ནས་ང་ཞེ་པོ་ཅིག་བྱུང་། སེམས་ལ་ཡ་དཔེ་ད་རེ་བ་རུ་དངོས་གནས་ཤིག་ཁ་སོང་། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཡིན་པ་ཡིན་དུས་ཙང་ནས་ད་འབད་རྩོལ་བྱས་ན་ལྷན་སྐྱེས་ཀྱི་རང་བཞིན་དེ་འདྲ་དེ་ཅིག་ཡར་ཤུགས་ཆེར་ཆེར་བཏང་ནས་མིའི་རྣམ་དཔྱོད་ཀླད་པ་འདི་ཨེ་ནི་མིའི་རང་བཞིན་བྱམས་བརྩེ་ཨེ་ནི་ལྷན་སྐྱེས་ཀྱི་རང་བཞིན་དེ་ཤུགས་ཆེར་ཆེར་ཆེར་བཏང་ཐུབ་ཡག་ཅིག་བྱུང་ན། རེ་བ་འདུག་ག་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཞེ་སྡང་གི་རང་བཞིན་ཞིག་ཡིན་ན་ཨེ་ནི་རེ་བ་ཡོད་མ་རེད་ད། ས་འདི་འདྲ་ཡིན་དུས་ད་དེ་རིང་ཁ་སང་ང་ཚོ་ད་ལོ་བཅུ་གྲངས་ཕྱིན་པ་རེད། གང་ལྟར་ཅིག་སློབ་སྦྱོང་གི་ནང་ལ་ཡ་བྱམས་བརྩེ་གལ་ཆེན་པོ་ཡིན་པའི་སློབ་གསོ་གཏང་དགོས་ཀྱི་ཟེར་ནས་དེའི་དམིགས་བསལ་ཆོས་དང་འབྲེལ་ཡིན་ན་འཛམ་བུ་གླིང་མི་དུང་ཕྱུར་70ལ་ཁྱབ་ཐུབ་ཀྱི་མ་རེད། ས་འདི་འདྲ་ཡིན་དུས་ད་འཛམ་བུ་གླིང་མི་དུང་ཕྱུར་70ལ་ཡ་ཁྱབ་ཐུབ་པ་ཅིག་གི་དམིགས་བསལ་ཆོས་དང་མ་འབྲེལ་བྱས་ནས་ཚན་རིག་གིས་ཨེ་ནི་རྙེད་བསྡད་པ་བརྟག་དཔྱད་བྱས་ནས་ཚན་རིག་པས་རྙེད་བསྡད་པ་དང་ཨེ་ནི་ང་ཚོ་སྤྱིར་བཏང་གི་ང་ཚོ་རང་བཞིན་ལྷན་སྐྱེས་ཀྱི་མིས་བྱམས་བརྩེ་བྱས་ན་སོ་སོ་དགའ་པོ་འདུག་བ། མི་ལ་ཕར་བྱམས་བརྩེ་བྱས་ན་གྲོགས་པོ་ཡོང་གི་རེད་བ། ཕར་ལུང་བསྟན་ཚུར་ལུང་བསྟན་ན་ག་གེ་ཡོང་ཐབས་མེད་པ། སོ་སོ་གྲོགས་མེད་གཅིག་པུ་ལ་ཡ་མ་གཏོགས་ག་གེ་མི་འདུག་པ། དུད་འགྲོ་ཡིན་ནའི་འཆམ་པོ་བྱེད་མཁན་དེ་སྐྱིད་པོ་འདུག་པ། དཔེར་ན་ཁྱི་རུ་ཆ་བཞག་ན། ཁོ་ཁྱི་གཟུགས་པོ་ཆེན་པོ་བྱས་སྟོབས་ཆེན་པོ་བྱས་པ་ཡིན་ནའི་ཁོ་ཁྱི་ཚང་མ་ལོག་ལ་འཆམ་པོ་བྱས་བསྡད་མཁན་དེ་ཁོ་ཁྱི་མཉམ་དུ་ལ་ཉལ་བསྡད་ཀྱི་འདུག་པ། ཁྱི་སུ་གཅིག་ལ་མ་འཆམ་མཁན་པའི་ཁྱི་སུ་མཐོང་ཁྱི་ག་འདྲ་ཞིག་སླེབས་པ་ཡིན་ནའི་པའི་འཆམ་བསྡད་མཁན་དེ་ཁོ་གྲོགས་མེད་གཅིག་པུ་བསྡད་ཀྱི་འདུག་པ། བྱས་ཙང་ང་རང་ཚོ་མིའི་སྤྱི་ཚོགས་འདི་social animal རེད་པ། སྤྱི་ཚོགས་ལ་བརྟེན་བསྡད་པ་ཞིག་རེད་པ། སྤྱི་ཚོགས་ལ་བརྟེན་བསྡད་པའི་མི་བྱེད་དུས་ཙང་ནས་གང་ལྟར་སྤྱི་ཚོགས་ལ་བརྟེན་བསྡད་པའི་སེམས་ཅན་སུ་ཡིན་ནའི་བྱམས་བརྩེ་ཡོད་ན་རུག་རུག་བྱེད་ཀྱི་རེད་པ། གཅིག་གིས་གཅིག་ལ་རོགས་བྱེད། གཅིག་གིས་གཅིག་ལ་ཕན་འདོགས་རེད་པ། Social animal ཡིན་པ་གཅིག་ལ་གཅིག་གིས་གཅིག་ལ་དོགས་པ་ཟ། གཅིག་གིས་གཅིག་ལ་འཁོན་བྱེད་བསྡད་ན་སྡུག་གྱོང་རེད་པ། ཆོས་སྐད་ཆ་མ་རེད་ད། ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་ག་རང་ཆ་བཞག་ནས་སྐྱིད་པ་ཡོང་ཡ་མེད་པ། ས་འདི་འདྲ་ཡིན་དུས་ཙང་ནས་ད་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་སྐབས་འདིའི་བྱང་ཆུབ་སེམས་ཟེར་ཡ་དེ་དཔེ་བྱམས་བརྩེ་ཤེས་རབ་ཀྱི་གྲོགས་དང་བཅས་པའི་བྱམས་བརྩེ། རྣམ་དཔྱོད་ལྡན་པའི་བྱམས་བརྩེ་བླ་ན་མེད་པ་ཆགས་བསྡད་ཡོད་རེད། འོ་དེ་འདྲའི་གི་ད་བྱང་ཆུབ་སེམས་བྱམས་བརྩེ་མཐར་ཐུག་བྱང་ཆུབ་སེམས་ཟེར་ཡ་དེ་ང་རང་ཚོ་གཅིག་གིས་ཉིན་རེ་བཞིན་དུ་བསམ་བློ་བཏང་ནས་སྨོན་ལམ་རྒྱག་གི་ཡིན་ན། ད་ཕལ་ཆེར་སངས་རྒྱས་ཆོས་ཚོགས་མ་ཡག་ཡིན་མི་འདྲ། སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་ཡ་ཡིན་ད། དེ་བྱས་ན། ལྟོས་དང་། གང་ཟག་གཅིག་པུ་དེ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ་ཟེར་ཡག་ཚིག་འདི་འགྲོ་མཁན་ཡོད་པས། ནམ་རྒྱུན་ཐུན་དྲུག་ནང་ལ་ཡོད་རེད་ཚིག་འདི། ད་ཡིན་ནའི་མི་མང་ཤ་མི་འདུག་ད་སངས་རྒྱས་ཆོས་ཚོགས་མ་འགྲོ་མཁན་ག་ཚོད་ཡོད། སངས་རྒྱས་ཆོས་དང་ཚོགས་བྱུང་ཟེར་ལག་པ་རྐྱོང་དང་། ཨོ་དེ། ད་ལོ་གཉིས་གསུམ་གྱི་གོང་ལ་ང་ཚོའི་ལ་དྭགས་ཅིག་སླེབས་པ་རེད། ཨ་ནི་སངས་རྒྱས་ཆོས་ཚོགས་མ་འགྲོ་མཁན་ཚོ་བློ་ལ་ཡོད་མཁན་ཚོ་ལག་པ་རྐྱོང་དང་ཟེར་ཡིན། ཚང་མ་ལོག་ལག་པ་བརྐྱངས་སོང་། མི་ཕལ་ཆེར་200 300ཞིག་མེད་འགྲོ། འོ་ན་སངས་རྒྱས་ཆོས་ཚོགས་མའི་དོན་ཤེས་མཁན་ཚོས་ལག་པ་རྐྱོང་དང་བྱས་ཡིན། མི་གཅིག་གིས་ལག་པ་བརྐྱངས་མ་སོང་། དེ་ཚོ་ད་ཁྱེད་རང་ཚོ་དེ་ག་ད་སངས་རྒྱས་ཆོས་ཚོགས་མ་བློ་ལ་ཡོད་པ་རེད། ད་སེམས་བསྐྱེད་ཡ་དེ་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་ཀྱི་ཡིན་ད། ད་འདི་སེམས་བསྐྱེད་སྟངས་ག་འདྲ་རེད་ཟེར་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་འདི་གི་སྐྱབས་འགྲོ་བཤད་པ་རེད། སྐྱབས་འགྲོ་འདི་ཉན་ཐོས་ཀྱི་སྐྱབས་འགྲོ། རང་སངས་རྒྱས་ཀྱི་སྐྱབས་འགྲོ། བྱང་ཆུབ་སེམས་དཔའི་སྐྱབས་འགྲོ་ཟེར་ཡོད་པའི་ནང་ནས་འདི་ཡང་ད་བྱང་ཆུབ་སེམས་དཔའི་སྐྱབས་འགྲོ་རེད། བྱང་ཆུབ་སེམས་དཔའི་སྐྱབས་འགྲོ་འདི་རྒྱུ་སྐྱབས་ལ་སྐྱབས་སུ་མཆི་བ་ཙམ་མ་ཡིན་པའི་གཙོ་བོ་རང་གི་ཐོབ་བྱར་གྱུར་པའི་འབྲས་སྐྱབས་ལ་སྐྱབས་སུ་མཆི་ཡ་དེ་གཙོ་བོ་རེད། ས་དེ་འདྲ་ཡིན་དུས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། རང་གི་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་དུས། རང་གི་ཐོབ་ཡག་གི་བྱང་ཆུབ་དེ་འབྲས་སྐྱབས་བྱས། འབྲས་སྐྱབས་དེ་ཐོབ་ཡག་གི་དོན་དག་ལ་ཨེ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་མཆི་གི་ཡོད་ཟེར་ནས་དེ་བཤད་པ་རེད། དེ་བྱང་ཆུབ་སེམས་དཔའི་སྐྱབས་འགྲོ་དེ་བཤད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་དེ་གི་སེམས་བསྐྱེད་དེ། འོ་ད་དེ་སེམས་བསྐྱེད་དེ་ག་འདྲ་རེད་ཟེར་ན། དེ་འདྲ་འདྲ་བའི་ད་མདུན་ན་ད་གསལ་བཏབ་ནས་ཡོད་བསྡད་མཁན་གྱི་སངས་རྒྱས་དེའི་དེ་དག་ད་ག་ནང་བཞིན་གྱི་དགེ་འདུན་དེ་དག་གི་ཐུགས་རྒྱུད་ལ་ཡོད་པའི་སློབ་པ་དང་མི་སློབ་པའི་ཨེ་ནི་ཅིག་གི་ཆོས་དཀོན་མཆོག་འོ་ད་དེའི་དེ་ལ་ཡ་སྐྱབས་སུ་ཕྱིན་ནས་དགོས་པ་དེ་རང་གི་ཨེ་ནི་བྱང་ཆུབ་ཐོབ་ཡག་གི་དོན་དག་ལ་སྐྱབས་སུ་མཆི་ཡ། རང་གི་བྱང་ཆུབ་ཐོབ་ཡག་གི་རྒྱུ་མཚན་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་བདེ་སྒྲུབ་ཡག་གི་དོན་དག་ལ་ཨེ་ནི་སྐྱབས་སུ་མཆི་ཡ། སངས་རྒྱས་གོ་འཕང་སྒྲུབ་ཡག་འོ་དེ་འདྲ་ཡིན་དུས། ད་ལྟ་ནས་རང་གི་དགེ་བའི་རྩ་བ་གང་བསགས་བཞག་པ་དེ་དེ་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཅིག་དང་། ད་ལྟ་ཡིན་ན་ཡང་སོ་སོའི་ལུས་ངག་ཡིད་གསུམ་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་མི་ལ་ཡང་ཕན་བཏགས། སུ་གཅིག་ལ་གནོད་པ་མ་བྱས་བྱས། འོ་ད་དེ་འདྲ་ཅིག་ད་ངས་དུས་ད་ནས་བཟུང་ཅིག་ད་ངས་སེམས་བཟང་པོ་ཅིག་གི་མི་ཅིག་བྱེད་ཀྱི་ཡིན། སུ་ལ་ཡིན་ན་ངས་གནོད་པ་སྐྱེལ་གྱི་མེད། ཀུན་ལ་ཕ་གིར་ཕན་བཏགས་ཀྱི་ཡིན་བསམ་པ་ཅིག་གིས་མཐར་ཐུག་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཅིག་ཡོང་བ་ཤོག་བསམ་པའི་འོ་སེམས་དེ་འདྲ་ཞིག་སྐྱེས་ནས་ཨེ་ནི་འདི་རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་ཙང་ནས་ད་ ད་ཉི་མ་དེ་རིང་ནས་བཟུང་བ་ཅིག་ད་ང་རའི་ངོས་ནས་གང་ལྟར་སུ་ལ་ཡིན་ནའི་ཕན་བཏགས་ཡག་ཅིག་དང་། ཨ་ནི་རང་གི་ལུས་ངག་ཡིད་གསུམ་པོ་འདི་ད་གཞན་དོན་ལ་དམིགས་པ་ཡིན་བསམ་པ་ཅིག་དེ་ཡང་ཨ་ནི་བའི་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་ངས་གཞན་དོན་སྒྲུབ་ཡག་ཅིག་ཡིན་བསམ་པ་ཅིག་བློ་དེ་འདྲ་ཞིག་སྐྱེས་ཤོག་ཨ། ཤེས་སོང་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གོང་ནས་གོང་དུ་འཕེལ་བར་ཤོག། དེང་དུས་བདག་ཚེ་འབྲས་བུ་ཡོད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེ། དེ་རིང་སངས་རྒྱས་རིགས་སུ་སྐྱེ། སངས་རྒྱས་སྲས་སུ་བདག་གྱུར་ཏོ། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། བདག་ནི་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། རྙོག་པར་མི་འགྱུར་དེ་ལྟར་བྱ། ཇི་སྲིད་ནམ་མཁའ་གནས་པ་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་དོན། ག་ས་ཇི་སྲིད་ནམ་མཁའ་གནས་པ། ད་འགྲོ་གི་མི་འདུག་ད། ཇི་སྲིད་ནམ་མཁའ་གནས་པ་འགྲོ་བ་ནི། ཨེ་ནི་ཇི་སྲིད་ནམ་མཁའ་གནས་པ་འགྲོ་བའི་སྡུག་བསྔལ་སེལ་བར་ཤོག། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཡ། ད་འདིའི་གཞུག་འདི་རྗེས་ཟློས་བྱེད་ད་འདི་སེམས་ལ་ཕན་གྱི་འདུག་ག། དེ་བས་སྐྱོ་ངལ་ཀུན་སེལ་བའི། དེ་ནི་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བྱང་ཆུབ་སེམས་ཀྱི་རྟ་ཞོན། བདེ་ནས་བདེ་བར་འགྲོ་བ་ལ། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། འོ་ཡ། ད་སྙིང་སྟོབས་སྐྱེད་བྱས་ཤེས་སོང་ཨ། ད་ངས་ནུས་ཀྱི་རེད། ངས་ཐུབ་ཀྱི་རེད་བསམ་པ་ཅིག་གི་སེམས་ཤུགས་སྐྱེད་ནས། ད་ཨེ་ནི། མཐའ་ཡས་པའི་ནམ་མཁའི། མཐའ་ཡས་པའི་སེམས་ཅན་མཐའ་དག་རྣམ་མཁྱེན་རྒྱལ་བའི་ས་ལ་ཨེ་ནི། འགོད་ཡག་གི་ཆེད་དུ་རང་གིས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཅིག་ཅིས་ཀྱང་བྱ་གི་ཡིན་བསམ་པ་ཉིན་རེ་བཞིན་དུ་བསམ་བློ་དེ་དྲན་གསོ་བཏང་དགོས་ད་ཤེས་སོང་ཨ། ཁྱེད་རང་ཚོ་སངས་རྒྱས་ཆོས་ཚོགས་མ་ད་བློ་ལ་འགྲོ་མཁན་ཆགས་བསྡད་དུས་ཉིན་རེ་བཞིན་དུ་སངས་རྒྱས་ཆོས་ཚོགས་མའི་ཐོག་ནས་བསམ་བློ་བཏང་ཨ། ད་ངས་འགྲེལ་བཤད་བརྒྱབ་པ་དེ་བློ་ལ་ཡང་ཤར་བ་བྱས་བྱས་ཤེས་སོང་ཨ། ཉིན་ལྟར་གྱི་བསམ་བློ་བཏང་དགོས་ད། ཉིན་ལྟར་བཞིན་པའི་མ་ཎི་བགྲངས་པ་ཡག་པོ་རེད་དེ། སངས་རྒྱས་ཆོས་ཚོགས་མ་དེ་ཡག་པོ་བསམ་བློ་བཏང་ཨེ་ནི་སྨོན་ལམ་རྒྱབ་ཅིག་བྱེད་ཀྱི་ཡིན་ན་དེ་ཕན་གྱི་རེད། ཤེས་སོང་ཨ། འདུག་སེ་ཡིན་ད། ད་བྱས་ན་ཞོགས་ཀས་ཆོས་ཐུན་ཚར་བྱས། ད་ངས་ལ་ཁ་ལག་ཟ་བར་རྒྱུགས་ཤིག། ས་གཞི་སྤོས་ཀྱིས་ཕྱོགས་བཞིར་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་བསྒོམས་ནས་ཡ་ཐཱ་ཡ་མི། སྐལ་བཟང་རང་ཨ་ཚུ་ལ་སྒུག་ཨ་ལོ། ང་གཉིས་གཅིག་ལབ་དགོས་ཡོད་གལ་ཆེན་པོ་ཞིག། ང་གཉིས་ག་པར་འགྲོ་དགོས་ཡོད་ཧ་གོ་གི་མེད། རང་དེ་ཨ་ཚུ་ལ་སྒུག་ཨ། ཚེས་གྲངས་ལབ་དགོས་ཡོད། ཞེས་མེ་ཏོག་བཀྲམ། རི་རབ་གླིང་བཞི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ། ཁ་བཏགས་ཁ་བཏགས། སྐྱེ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡི་དམ་གུ་རུ་རཏྣ་མཎྜལ་བསྒོམས་ནས་ཡ་ཏཱ་ཡ་མི། ལོག་ཤིག་ད་ལོག་ཤིག་ལྷར་བཅས་སྲིད་ཞིའི་གཙུག་རྒྱན། ས་སྟེང་རྒྱལ་མཚན་ཡོངས་རྫོགས་མངའ་བདག་བྱམས་བརྩེའི་གཏེར་ཆེན། འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་བོད་མི་ཡོངས་ཀྱི་འདི་ཕྱི་གཏན་གྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ས་གནས་བོད་རིགས་མི་མང་ཡོངས་ཀྱི་ཚབ་ཞུས་ཏེ། སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་ཕུལ་བ་དང་ཆབས་ཅིག་གསོལ་འདེབས་ཞུ་སྙིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ལུགས་དགུང་གྲངས་81ལ་ཕེབས་པར། སྐུ་ཡི་གསང་གསུམ་ལ་དགེ་རྒན་ཕྲ་མོ་ཙམ་ཡང་མི་བཞེས་པར། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རིས་མེད་ཆོས་བརྒྱུད་བསྟན་པ་རིན་པོ་ཆེ་དར་རྒྱས་ཡུན་གནས་དང་། མུ་མཐའ་མེད་པའི་སྐྱེ་འགྲོ་ཡོངས་ལ་འཕྲལ་ཡུན་གྱི་བདེ་སྐྱིད་བསྐྲུན་པའི་རླབས་ཆེན་གྱི་མཛད་འཕྲིན་རྒྱུན་མར་སྐྱོང་བའི་གསོལ་འདེབས་དང་འབྲེལ། རྟེན་འབྱུང་སྤྱི་མཐུན་བསོད་ནམས་གོང་འཕེལ་དང་། བདག་ཅག་རྣམས་ལ་གཏེར་ཆེན་བྱམས་བརྩེའི་གཟིགས་པ་ནམ་ཡང་མི་གཡེང་བར། གནས་སྐབས་དང་མཐར་ཐུག་གི་བདེ་ཐབས་བླང་དོར་ལམ་སྟོན་དུས་ལས་མི་ཡོལ་བར་གསལ་བར་སྟོན་པར་མཛད་པའི་བཀའ་དྲིན་སྙིང་ལ་བཅངས་ཏེ། སྙན་ཐོ་ཟུར་ཕུལ་བཞིན་སྐུ་ཡི་བརྟན་བཞུགས་ཀྱི་སྔོན་འགྲོའི་ཞབས་རིམ་སྨིན་དྲུག་དང་དགེ་ཚོགས་གོང་འཕེལ་ཐོག་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱིས་སོར་བཅུའི་འདབ་མ་སྙིང་ཁར་བཀོད་དེ། ཇི་ལྟར་གསོལ་བ་ཕུར་ཚུགས་སུ་བཏབ་པ་ཞལ་བཞེས་སྐལ་བཟང་སྤྱི་བོར་སྨིན་ཏེ། དེ་རིང་ཞོགས་པ་སྔ་ཐོག་གནས་བཅུའི་ཆོ་ག་དང་འབྲེལ་བའི་མདོ་ལུགས་བརྟན་བཞུགས་ཟབ་རྒྱས་འདེགས་འབུལ་སྐལ་བཟང་མངོན་དུ་གྱུར་བ་མ་ཟད། འདིར་ཚོགས་སྐྱེ་བོ་རྣམས་མགོན་པོ་གང་གི་གསུང་གསང་ཟབ་རྒྱས་ཆོས་ཀྱི་བདུད་རྩིས་ཚིམ་པར་མཛད་པའི་བཀའ་དྲིན་ནི་ནམ་ཡང་གཞལ་མཐའ་བྲལ་བར། འདིར་འདུས་མང་ཚོགས་ཡོངས་ཀྱི་ཚབ་ཞུས་ཏེ་གུས་པས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཤས་ཆེ་ཞུ་བ་དང་། གོང་གསལ་རེ་སྨོན་བཞིན་བསྟན་འགྲོའི་ཆེད་དུ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་མཆོག་ཏུ་རྒྱས་པ་དང་། བདག་ཅག་མགོན་པོ་རྣམས། མགོན་པོ་མཆོག་གི་ཐུགས་རྗེའི་སྐྱབས་འོག་ནས་ནམ་ཡང་འདོར་བ་མི་འདོར་བར་སྐྱེ་བ་ཚེ་རབས་ཐམས་ཅད་དུ་མཉེས་ཤིང་རྗེས་སུ་འཛིན་པར་བློ་སེམས་རྩེ་གཅིག་པའི་གསོལ་འདེབས་ཞུ་རྒྱུ་དང་། དེའི་རྗེས་ལ་ཨ་ནི་ད་རིང་གི་བརྟན་བཞུགས་དང་གསུང་ཆོས་ཀྱི་རྩིས་ཁྲ་མདོར་བསྡུས་ཅིག་སྙན་སེང་ཞུ་ཆོག་པ་ཞིག་ཞུ་ཡ་དང་། ཐེངས་འདིའི་གསུང་ཆོས་འདི་བཞིན་ཨ་ནི་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱིས་ཨ་ནི་གོ་བསྡུར་ལྷུག་པོ་གནང་རྗེས། ཐེངས་འདིའི་གསུང་ཆོས་འདི་ནི་ཁེ་མེད་གྱོང་མེད་ཐོག་འགྲོ་གྲོན་འཐུས་ཙམ་ཞིག་བྱུང་བ་ལས། དངུལ་ལྷག་སོགས་མེད་པའི་ཨ་ནི་ང་ཚོའི་ལས་འཆར་བསྒྲིགས་པ་བཞིན། ལག་ཁྱེར་འཚོང་རྒྱུ་ཁག་ཡང་གང་ཁེ་ཁེ་ཅིག་ཕུལ་ཡ་དང་། དེ་བཞིན་གྱི་ བོད་པའི་གཞོན་སྐྱེས་ཨ་ནི་མི་གྲངས་300་ལ་ཕྱག་འཁྱེར་རིན་མེད་ཕུལ་ཡ་དང་། དེ་ག་ནང་བཞིན་བོད་རིགས་དགུང་ལོ་བགྲེས་པ་དགུང་གྲངས་80་དང་དེ་ཡན་ལ་མི་གྲངས་56་ལ་ཨ་ནི་ཕྱག་འཁྱེར་རིན་མེད་ཕུལ་ཐུབ་པ་བྱུང་བ་དང་། དེ་ག་ནང་བཞིན་ཨ་ནི་གྲྭ་བཙུན་རྣམས་ད་ལྟ་དེ་ཨ་ནི་རིན་མེད་ཀྱི་ཐོག་ནས་ཨ་ནི་ཚོགས་ཁང་ནང་འཛུལ་ཞུགས་གནང་ཡ་བཅས་ཀྱི་ཨ་ནི་ཧ་ལས་པའི་གི་ད་ལྟ་དེ་ང་ཚོ་གི་ད་རིང་གི་མཛད་རིམ་འདི་ང་ཚོ་གི་གང་ཐུབ་ཐུབ་ཅིག་གང་མཁས་མཁས་ཅིག་དང་གང་ཅི་དངུལ་ལྷག་མེད་པ་གི་ང་ཚོ་འབད་བརྩོན་ཞུས་པ་ཡིན། ཡིན་པ་ཡིན་ན་ཡང་ད་རིང་དེ་ཚུར་བྱུང་བ་དེ་ལ་ཁྱོན་བསྡོམས་ནས་སུད་སྒོར་6,305,484་དང་པེ་40་བྱུང་ཤག་དེ་ནས་ཨ་ནི་ཕར་འགྲོ་གྲོན་སོང་ཡ་དེ་ཨ་ནི་རགས་རྩིས་འདྲ་པོ་ཞུས་པ་ཡིན་ན། 589,641་དང་པེ་ཤག་66་འདྲ་པོ་ཅིག་རགས་རྩིས་ཡོང་གི་འདུག་སོང་ཙང་ཨ་ནི་བྱུང་སོང་ཁ་འཐབ་ཀྱི་ལྷག་དེ་སུད་སྒོར་405,842་དང་པེ་74་ཅིག་ལྷག་ཡག་གི་ད་ལྟ་ང་ཚོ་གི་རགས་རྩིས་འདྲ་པོ་ཞིག་འདུག་ཡོང་གི་འདུག་སོང་ཙང་དངུལ་འདི་གས་དེ་ཡང་དངུལ་ལྷག་མ་འདི་གས་དེ་ཨ་ནི་ང་ཚོས་ཀྱི་ཅིག་བོད་རིགས་མི་མང་གི་ཉར་བསྡད་པ་མ་ཡིན་པ་བྱས་བྱས་ཨ་ནི་ས་གནས་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་བྱས་སྐུ་སྒེར་ཡིག་ཚང་ནས་དགེ་བའི་རྩ་བར་གྱུར་པའི་ལས་དོན་གང་ཞིག་ལ་གནང་རྒྱུ་ཕུལ་རྒྱུ་ཨ་ནི་བཀའ་གནང་བཞིན་བསྒྲུབ་རྒྱུ་རྩིས་ཁྲ་སྙན་སེང་ཞུ་རྒྱུ་དང་། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། མགོན་པོ་གང་ཉིད་ཀྱི་བཀའ་སློབ་དགོངས་དོན་མཐའ་དག་སྤང་བླང་འཛོལ་མེད་ཞུ་རྒྱུའི་དམ་བཅའ་བརྟན་པོ་ཞུ་རྒྱུ་དང་། གུས་འབངས་གངས་ཅན་པ་རྣམས་ཇི་སྲིད་བསྐལ་པ་མ་སྟོངས་ཀྱི་བར་དུ་ཐུགས་རྗེ་སྐྱབས་འོག་ནས་ནམ་ཡང་མི་འདོར་བར་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ད་གིན་ཨ་ད། འདུ་ཚོགས་དེ་ནང་ལོགས་ལ་ཡ་ཁྱེད་རང་ཚོས་བོད་འོ་དེ། བྱས་ནས་ཨ་ད། དེ་སེམས་ཅན་སྲོག་བླུ་གཏོང་ཡ་ད། ཁྱེད་རང་ཚོས་དེ་ག་རེ་དེ་འདྲས་ཡང་དགེ་སྒྲུབ་འདྲ་མང་པོ་བྱས་ཤག་དེའི་རིགས་རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་བྱུང་ཤག་ད་གཙོ་བོ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་རང་གིས་ཅིག་སངས་རྒྱས་པའི་ད་ཆོས་ཟེར་ནའི་འདྲ། སངས་རྒྱས་པའི་ཆོས་ཀྱི་རྨང་གཞི་རུ་ཁོ་སངས་རྒྱས་པའི་ལྟ་གྲུབ་ཐོག་ནས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ལྟ་གྲུབ་ཐོག་ལ་ཡ་དོ་སྣང་ཆེ་ཙམ་བྱས། ཤེས་སོང་ང་། ལྟ་གྲུབ་ཟེར་ལབ་དུས་ཅིག་ཁ་བདེ་པོ་བཟོ་ཅིག་དང་ཅིག་ད་ག་ཅིག་བཤད་བསྡད་ཡ་བཟོ་དེ་ལ་མ་བརྩི་བ་བྱས། ལྟ་གྲུབ་ཟེར་ཡ་དེ་གི་བསམ་བློ་འགྱུར་བ་གཏོང་ཡ་དང་། གང་ལྟར་ཅིག་ང་ཚོ་བསམ་བློ་མི་དྲན་དགུ་དྲན་ཤར་དྲན་མཁན་དེ་ཕ་གི་ལམ་སྟོན་བྱེད་མཁན་དེ་ལྟ་གྲུབ་དེ་རེད་ད། ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོས་དོ་སྣང་མང་ཙམ་བྱེད་དགོས་རེད། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ཅིག་རྒྱ་མི་ནག་པོ་ཐུག་པའི་ཁ་ཐུག་རེད་ལབ་ཀྱི་ཡོད། ང་ཚོ་བོད་པ་ནག་པོ་ཐུག་པའི་ཁ་ཐུག་རེད་ལབ་ཀྱི་ཡོད། ད་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ཚོ། དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚོ་དུས་རབས་21་པའི་ནང་པ་ཆགས་པ་རེད། ངས་འདི་བཤད་བསྡད་ཀྱི་ཡོད། དུས་རབས་21་པའི་ནང་པ་ག་རེ་ཟེར་ལབ་ན། སངས་རྒྱས་པའི་ཆོས་ལྟ་གྲུབ་ཀྱི་ཐོག་ནས་སངས་རྒྱས་ཀྱི་ཆོས་ཀྱི་ཁྱད་པར་གྱི་དེ་ཤེས་པ་ཅིག་དང་། ཟབ་གནད་དེའི་དེ་ག་ཚོད་ཐུབ་ཐུབ་ཤེས་པ་བྱས་ནས། དེའི་ཐོག་ནས་ཨེ་ནི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡ་ཅིག་དེ་དགོས་རེད། གཞན་ཁ་སང་གི་ངས་ལ་དྭགས་རེད་ལབ་ཡིན་མིན། ང་ཚོ་དམ་ཚིག་གཙང་མ་ཞེ་དྲག་རེད་ཟེར་ངས་གསལ་པོ་ཞིག་ལབ་ཡིན། ཁྱེད་རང་ཚོ་ལ་དྭགས་ཚོ་དངོས་གནས་ཅིག་གི་དད་པ་དམ་ཚིག་ཞེ་དྲག་ཡག་པོ་རེད། རེད་དེ། ངས་ད་ནང་ཚགས་ཤིག་ལབ་པ་ཡིན་ན། ཁྱེད་རང་ཚོའི་དད་པ་དེ་རྨོངས་དད་རེད་ཤག་ཟེར་ལབ་ཡིན་ངས། བྱས་ཙང་ང་ཚོ་དེ་ད་བོད་རིགས་ཡོད་མཁན་ཚོས་ད་ཅིག་དེ་སྔའི་ང་ཚོ་འགྲོ་སྟངས་མང་པོ་ཞིག་ཕལ་ཆེར་རྨོངས་དད་རེད་ད། ད་རྨོངས་དད། རྩ་བ་སངས་རྒྱས་ཀྱི་ཆོས་འདི་ད་ཀླུ་སྒྲུབ་ཡབ་སྲས་འདིའི་འདི་གི་ག་འདྲ་ཅིག་ཞིབ་ཚགས་པོ་བྱས་བཤད་འདུག་ག། རྨོངས་དད་སེལ་ཡག་གི་དོན་དག་ལ་བཤད་ཀྱི་འདུག་ག་དེ་རེད། དེ་འདྲ་ཡིན་དུས་ང་ཚོ་རྨོངས་དད་མིན་པ་ཅིག་ད་ང་ཚོ་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་ཆགས་བསྡད་དུས། ད་འདི་སོ་སོས་སློབ་སྦྱོང་བྱས་ནས་ཤེས་པ་བྱས་ནས། དེ་ཤེས་པའི་ཐོག་ནས་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་བྱེད་དགོས་རེད། དེ་བྱུང་ན་ཨ་ནི་དད་པ་དེ་བརྟན་པོ་ཆགས་པ་རེད། གཞན་རྨོངས་དད་བྱས་བསྡད་པ་ཡིན་ན་བླུན་པོ་ཆུ་སྣ་ག་རིས་ཟེར་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ཡ། ད་བྱས་ན་ཁྱེད་རང་ཚོ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ནས་སློབ་སྦྱོང་བྱེད་ཡག་གི་སེམས་ཤུགས་ཡོད་པ་ཅིག་དེ་ལག་པ་རྐྱོང་ད་ཡ། འགྲིག་ག་འགྲིག་ག་འགྲིག་ག་འགྲིག་ག། ད་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ནས་ལག་པ་རྐྱོང་ཟེར་ནས་ང་རའི་ལག་པ་རྐྱོང་གི་ཡིན། ག་རེ་ཟེར་ལབ་ན་ང་ལོ་81་སླེབས་པ་རེད་དེ། ད་དུས་ཚོད་བྱུང་ན་སློབ་སྦྱོང་བྱེད་དགོས་རེད་ད། བྱས་ཙང་ངས་ལག་པ་རྐྱོང་གི་དེ། ཨ་ཡ། གཞན་དག་ཡིན། ཐུགས་རྗེ་ཆེ། ཨོ་དེ། ཨ་ནི་ཁྱེད་རང་ཚོ་དེ་ད་བོད་པ་ཚོ། ད་ཆ་ཚང་དུ་འདུག་མ་ད་བོད་པ་ཚོ་ལ་ཡ། དེ་བདུད་རྩི་ཆེན་མོའི་ད་མ་ཎི་རིང་མོ། དེ་ཁྱིམ་ཚང་ཚང་མ་ལོག་ལ་ཡ། ཨོ་ཤེབ་མ་ལེབ་བྱས། དེ་ནས་འདི་གསོལ་འདེབས་བྱས། འདུག་སེ་ད་ང་ཚོ་བོད་རིགས་ཚོ། Thank you. Good night. Good sleep.